ཞུ་དགོས་ཚུལ་ཚུལ་དེ་ཆ་ཚང་ཞུ་གི་མིན་ལ། དེ་ནས་ད་དང་པོ་དབུ་ནས་མར་ལ་ཐུན་མོང་གི་སྔོན་འགྲོ་བཞི་ཡོད་རེད། དེ་ནས་དེའི་ཐུན་མོང་གི་སྔོན་འགྲོ་བཞི་དེ་ད་ལྟ་ཁྱེད་རྣམ་པ་གང་ག་གི་སྒོམ་ཚར་ལེ་རེད། དེ་ནས་དེ་ལ་ཡིན་གཅིག་མིན་གཅིག་ཞུ་མ་ཞུ་གང་ཡང་ཡོད་མ་རེད། ད་སྤྱིར་བཏང་གི་དུས་རྒྱུན་དུ་བལྟས་ཚེ་གཙོ་བོ་ག་རེ་རེད་ཟེར་ན་ཐུན་མོང་གི་སྔོན་འགྲོ་དེ་ཚོ་དེ་ནས་ང་རང་ཚོ་སྤྱིར་བཏང་གི་འཇིག་རྟེན་གྱི་གནས་སྟངས་འདྲ་པོ་དེ་རེད་ལ། འཇིག་རྟེན་གྱི་གནས་སྟངས་འདྲ་པོ་དེ་ལ་ག་ལེ་བལྟ་ན། དེ་ནི་དལ་འབྱོར་རྙེད་པར་དཀའ་བ་དང་། འཆི་བ་མི་རྟག་པ་ཡིན་པ་དང་། ལས་རྒྱུ་འབྲས་བསླུ་བ་མེད་པ་ཡིན་པ་དང་། དེ་ནི་འཁོར་བའི་ཉེས་དམིགས་ཡིན་པ་དེ་ཚོ། འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ཚོ་མངོན་སུམ་དུ་དཔྱད་བྱས་ན་སེམས་ཀྱིས་ག་ལེ་བལྟ་ན་ཧ་གོ་རྒྱུ་ཡོད་པ་ཅིག་རེད་ལ། དེ་ནི་དེ་དུས་རྒྱུན་དུ་ཐུགས་བསམ་བཞེས་ཐུབ་ན་དེ་འདྲ་ཅིག་རེད། དེ་ནས་དེའི་རྗེས་སུ་ལ་ཐུན་མོང་མ་ཡིན་པའི་སྔོན་འགྲོ་རྣམ་པ་བཞི་ཡོད་རེད་ལ། སྔོན་འགྲོའི་གི་ནང་ནས་ཐུན་མོང་མ་ཡིན་པའི་སྔོན་འགྲོ་བཞི་ཡོད་རེད་ལ། དེ་ནས་དེ་ཁྱེད་རྣམ་པས་གང་ག་ཉམས་ལེན་གནང་ཚར་བ་རེད་ལ། དེ་ནས་ང་རང་ཚོ་མི་མང་པོས་གི་སྔོན་འགྲོ་འབུམ་བཞི་བཞག་ཚར་བ་རེད། དེ་ནས་དེའི་རྗེས་ལ་ཁྱད་པར་གྱི་སྔོན་འགྲོ་དེ་ཡོད་རེད་ལ། ཁྱད་པར་གྱི་སྔོན་འགྲོ་དེ་ད་ལྟ་སྤྱིར་བཏང་གི་དེ་ནས་རྒྱུ་ཡི་རྐྱེན་དང་དམིགས་པའི་རྐྱེན་ལ་སོགས་པ་དེ་འདྲ་ཡོད་རེད། དེ་ཡིན་ན་ཡང་དེ་རིམ་པས་རིམ་པས་གི་མཁྱེན་ན། དེ་ནས་དེ་ད་སྤྱིར་བཏང་གི་མཁྱེན་དགོས་ཡ་ཙམ་ཞིག་རེད་མ་གཏོགས་ད་དེ་ལ་དམིགས་བསལ་གྱི་སྒོམ་བཞག་ཡ་ཟེར་ཡོད་མ་རེད་ལ། དེ་ནས་དེ་རིང་ག་འདི་ནས་ཞུ་གི་རེད་ཟེར་ན། དེ་ནས་ཆོས་ཐུན་10་པ། ཆོས་ཐུན་10་པ་གི་ནང་ནས་དེ་ནས་དེ་ཡང་ད་ལྟ་སྤྱིར་བཏང་ཁྱེད་རྣམ་པས་གི་སྤྱིར་བཏང་ཡག་པོ་གསན་ན་ང་རང་གི་ཚིག་རེ་རེ་ནས་རེ་རེ་ཞུ་ལེ་མིན་ལ། དེ་ནས་ཚིག་རེ་རེ་ནས་རེ་རེ་ཞུ་ལེ་མིན། དེ་ནས་ད་དེ་བྱེད་དུས་དེ་ལ་སྤྱིར་བཏང་གི་དཔེ་ཞིག་གོ་བ་འདྲ་པོ་མ་ཡིན་པར་ད་ང་རང་ཚོ་ཉམས་མྱོང་གི་མྱོང་ཁྲིད་འདྲ་པོ་ཆོག་གི་མ་རེད། ད་ང་རང་ལ་ཉམས་མྱོང་ཅིག་ཡོད་མ་རེད་དེ། ཡིན་ན་ཡང་བལྟས་ཚེ་མྱོང་ཁྲིད་འདྲ་པོ། དེ་ནས་དེའི་གི་ཁ་ཐུག་དེ་ན་ལ་ག་རེ་ཡོད་རེད་ཟེར་ན། དང་པོ་ཞི་གནས་དང་ལྷག་མཐོང་། ལྷག་མཐོང་གཉིས་ཀྱི་ནང་ནས་10་པ་ཟེར་མཁན་ཅིག་དེ་ནས་ཡོད་རེད། ཞི་གནས་དང་ལྷག་མཐོང་གཉིས་ཀྱི་ནང་ནས་ད་དང་པོ་ཞི་གནས་སྒོམ་དགོས་ཡོད། དེ་ནས་གཙོ་བོ་ག་རེ་སྒོམ་དགོས་ཀྱི་ཡོད་རེད་ཟེར་ན། ང་རང་ཚོ་ལྷག་མཐོང་སྒོམ་དགོས་ཀྱི་ཡོད་རེད། དགོས་ཀྱི་ཡོད་རེད་ཟེར་ན་ལྷག་མཐོང་སྒོམ་དགོས་ཀྱི་ཡོད་རེད། དེ་ནས་ད་ལྟ་བསྐྱར་དུ་རྗེ་བླ་མའི་གི་ནང་ནས་ཡང་གསུངས་འདུག་ག། དེ་ནས་ད་ཆོས་ཉིད་ཀྱི་གནས་ལུགས་དེ་མཐོང་ན། དེ་ནས་སྤངས་རྟོགས་ཀྱི་ཡོན་ཏན་སྤང་བྱ་ཉོན་མོངས་པའི་སྒྲིབ་པ་ཐམས་ཅད་བྲལ་ཐུབ་ཀྱི་ཡོད་རེད། རྟོགས་བྱ་ཡོན་ཏན་ཐམས་ཅད་རྒྱས་ཐུབ་ཀྱི་ཡོད་རེད། དེ་འདྲའི་གསུངས་པ་རེད་ལ། དེ་ནས་དེའི་ཕྱིར་ན་ང་རང་ཚོ་ལྷག་མཐོང་སྒོམ་དགོས་ཀྱི་ཡོད་རེད། ལྷག་མཐོང་སྒོམ་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ནས་དེ་ལྟའི་ཚེ་སེམས་ལ་གནས་ཆ་ཅིག་མེད་ན། སེམས་དེ་ལ་གནས་ཆ་ཅིག་མེད་ན། དེ་ནས་ལྷག་མཐོང་དེ་སྒོམ་ན་ཡང་ཅིག་བརྟན་པོ་མེད་པ། དེ་ནས་ད་ལྟ་སྤྱིར་བཏང་གི་སེམས་ཁྲིད་ཞུ་མྱོང་མཁན་འདྲ་པོ་དང་། ཏོག་ཙམ་སྒོམ་མྱོང་མཁན་མང་པོ་ཡོད་རེད་དེ། ཡིན་ན་ཡང་དེ་ལ་ཏོག་ཙམ་བརྟན་ཆ་འདྲ་པོ་ཞེ་དྲག་མེད་པ། དེ་ནི་ཞི་གནས་དེ་ཡག་པོ་མ་སྒོམ་པ་ལ་བརྟེན་ནས་དེ་ནི་དེ་འདྲ་ཡོང་གི་ཡོད་འདྲ་འདྲ་བསམ་སོང་ལ། དེ་ནི་ཞི་གནས་དེ་སྒོམ་པ་ལ་ཡང་ད་གཙོ་བོ་ག་རེ་གསུང་གི་ཡོད་རེད་ཟེར་ན། ཞི་གནས་ཟེར་དུས་ད་སེམས་དེ་ཏོག་ཙམ་གནས་དགོས་ཀྱི་རེད། སེམས་དེ་ལ་གནས་ཆ་ཡོད་དགོས་ཀྱི་ཡོད་རེད། དེ་ནི་དེའི་བསྐྱེད་རིམ་སྒོམ་ན་ཡང་སེམས་ལ་གནས་ཆ་དགོས་ཀྱི་ཡོད་རེད། རྫོགས་རིམ་སྒོམ་ན་ཡང་སེམས་ལ་གནས་ཆ་དགོས་ཀྱི་ཡོད་རེད་མ་གཏོགས། སེམས་དེ་ལ་གནས་ཆ་མེད་ན། དེ་ནི་དེའི་གི་ཡག་པོ་ཅིག་སྒོམ་གང་ག་ཡག་པོ་ཅིག་ཡོང་གི་ཡོད་མ་རེད། དེ་ནི་དེ་ད་ང་རང་ཚོ་གི་དམ་ཚིག་ད་སྤྱིར་བཏང་གི་དམ་ཚིག་ཕྲ་བ་ཕྲ་བ་གསུང་དུས། དེ་ནི་མཚན་འཛིན་གྱི་རྟོག་པས་མ་བསླད་པ་གསུང་གི་ཡོད་རེད་ལ། དེ་ནི་དོ་ཞོགས་ཀའི་ཐུན་དང་ནས་དོ་དགོང་ད་ཐུན་དྲུག་དྲུག་གི་བར་དུ་ལ་མཚན་འཛིན་གྱི་རྟོག་པས་མ་བསླད་པ་དེ་ཡོང་ཐུབ་པ་ཞེ་དྲག་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་ད་དེ་ཙམ་མ་ཐུབ་ན་ཡང་ཏོག་ཙམ་སེམས་པ་དེ་བརྟན་པོ་ཅིག་གི་སྟེང་ནས། དེ་ནི་ག་འདི་བསྐྱེད་རིམ་སྒོམ་ན་ཡང་འདྲ། རྫོགས་རིམ་སྒོམ་ན་ཡང་འདྲ། དེའི་སྟེང་དུ་ཏོག་ཙམ་རིག་པ་སྒྲིམ་ཐུབ་ན། དེ་ནི་དེ་ལ་བརྟེན་ནས་འབྲས་བུ་འོང་རྒྱུ་ཅན་ཅིག་རེད་མ་གཏོགས། དེ་ནི་ཁ་ཕྱི་ལ་བསྐོར། དེ་ནི་དེ་ཡི་ཞེས་ད་སྔགས་བཟླ། དེ་ནི་དེ་བཞིན་དུ་ལ་རྣམ་རྟོག་མང་པོ་འཕྲོ། དེ་ནི་དེ་འདྲ་བྱས་བསྡད་ན། སྤྱིར་བཏང་གི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉམས་ལེན་བྱེད་དུས་འབྲས་བུ་མེད་པ་ཅིག་ཡོང་སྲིད་ཀྱི་ཡོད་མ་རེད། གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉམས་ལེན་བྱེད་དུས་འབྲས་བུ་ཡོང་གི་རེད་དེ། ཡིན་ན་ཡང་དེ་ནི་དེ་ཙམ་གྱི་དེ་ནི་འབྲས་བུ་ཐོན་མ་ཐུབ་པ། ད་དེ་འདྲ་ཡོང་གི་ཡོད་རེད་ལ། དེ་ དེ་ནི་དེ་ཕྱིར་ན་དེ་ནི་ད་ལྟ་ང་རང་གི་ཅིག་ཚིག་ཉུང་ཉུང་འདྲ་པོ་བསྡུས་བསྡུས་འདྲ་པོ་དེ་འདྲ་ཞུ་དུས་དེ་ནི་དེ་ཁྱེད་རྣམ་པའི་གི་ཐུགས་ལ་ཡག་པོ་བཞག་ནས་དེ་ཅིག་དེ་ནི་ཁ་ནང་དུ་བསྐོར་ནས་ཡིན་གཅིག་མིན་གཅིག་ཁ་ནང་དུ་བསྐོར་ནས་ང་རང་ཚོ་གི་སེམས་དེ་ལ་བལྟས་ཅིག་བདག་པོ་རྒྱབ་ཐུབ་པ་ཅིག་ཡིན་གཅིག་མིན་གཅིག་དེ་དཔེ་གལ་ཆེན་པོ་རེད་འདུག་དཔེ་ཅིག་ཡིན་ན་ང་རང་མ་ལེ་ཤི་ཡར་འགྲོ་དུས་དེ་ལ་དེ་ནི་རྒྱ་མི་གཅིག་གིས་དེ་ནི་ཁོ་རང་ཚོ་གླུ་སྒོམ་གི་ཡོད་རེད། ཐའི་ཅི་གི་གླུ་སྒོམ་གི་ཡོད་རེད། གླུ་སྒོམ་དུས་ཨ་ན་རྒྱུག་པ་བཙུགས་ནས་ཟ་ཐུག་ཨེ་འདྲ་ཅིག་བཙུགས་ནས་གཅིག་གིས་རྒྱུག་པ་གི་ཨེ་འདྲ་ཅིག་བཙུགས་ནས་པ་ལ་སི་ཊིག་ཟ་ཐུག་ཅིག་ཨེ་འདྲ་ཅིག་བཙུགས་འདུག་དུས་ཁོ་ཨང་ཅིག་འདུག་ནས་དེ་ནི་ཟ་ཐུག་དེ་ཁྲོག་བཟོས་ནས་མ་ཆག་བར་དུ་བཙུགས་ཡོད་དེ། དེ་ནི་ཁོ་གང་ཡང་རེག་གི་མ་རེད། ཁོ་ཡང་ཨ་ན་སྙིང་ཁ་ལ་བཙུགས་ན་ཨེ་འདི་མགོ་ལ་བཙུགས་ན་གང་ན་བཙུགས་ན་ཁོ་ཨང་ཅིག་འདུག་འདུག་ཁོ་རླུང་གི་ནུས་པ་ད་དེ་འདྲ་བསྟེན་ཐུབ་ཀྱི་ཡོད་རེད། དེ་ནི་ང་རང་ཚོ་དཔེ་རྩ་རླུང་མན་ངག་ཁྱད་པར་དུ་འཕགས་པ་ཡོད་རེད་དེ། ཡིན་ན་ཡང་དེ་ནི་ཉམས་ལེན་གནང་མཁན་གང་ག་ལ་ད་ཁྱེད་འདུག་གི་ཟེར་དུས་ཆ་མི་འདུག་ཟླ་བ་ཟླ་བ་ལོ་ལོ་ནས་སྒོམ་པ་རེད་དེ། ཡིན་ན་ཡང་ད་ཅི་བྱུང་ཡིན་ཟེར་ཨ་ཅག་མ་བྱུང་ཟེར་མཁན་འདྲ་པོ་ད་དེ་འདྲ་རེད་འགྲོ་གི་འདུག་བ། དེ་ནི་དེ་ཟེར་དུས་ཏོག་ཙམ་ཡིན་གཅིག་མིན་གཅིག་ང་རང་ཚོ་གི་སེམས་དེ་བཟུང་ཐུབ་པ་དེ་ཡག་པོ་དེ། དེ་ནི་ད་ང་རང་ཚོ་སྣང་བ་ཕྱི་གི་སྣང་བ་ཐམས་ཅད་ཀྱི་རྩ་བ་དེ་ནང་གི་སེམས་ལ་ཐུག་པ་ཡིན་དུས་དེ་ནི་སེམས་དེ་ལ་བདག་པོ་ཡག་པོ་ཅིག་རྒྱབ་ཐུབ་ན་དེ་ནི་དེ་ལ་བརྟེན་ནས་གང་ག་འབྲས་བུ་ཅིག་ཡོང་གི་ཡོད་རེད་བ། དེ་ནི་དེ་ཟེར་དུས་ཏོག་ཙམ་ཞི་གནས་འདྲ་པོ་ཏོག་ཙམ་སྒོམ་ཙམ་ཐུབ་ན་དཔེ་ཕན་ཐོགས་ཆེན་པོ་ཡིན་ས་རེད་བསམ་པ་ད་དེ་འདྲའི་གི་སྒོ་ནས་ཞུ་བ་ཡིན། དེ་ནི་དེ་ལ་ད་ད་ལྟ་ཁྲིད་ཡིག་གི་ནང་ནས་ག་རེ་ཡོད་རེད་ཟེར་ན། དང་པོ་ད་ཞི་གནས་སྒོམ་པའི་སྐབས་ལ་དང་པོ་ཞི་གནས་དང་ལྷག་མཐོང་གཉིས་སྒོམ་དགོས་ཀྱི་ཡོད་རེད་ལ། དེའི་ནང་ནས་ཞི་གནས་ལ་དེ་ནི་ལུས་གནད་དང་སེམས་གནད་གཉིས་གསུང་གི་ཡོད་རེད། དེ་ནི་ལུས་གནད་དང་སེམས་གནད་གཉིས་དེ་ད་ཏོག་ཙམ་ད་དཔེ་ཆའི་ངོ་ལ་ཕར་མ་འགྲོ་བ་ཅིག་ཏོག་ཙམ་སེམས་ལ་འཇོག་ཐུབ་ན་ཞེ་དྲག་ཡག་པོ་ཡོད་རེད་ལ། ལུས་གནད་དང་སེམས་གནད་གཉིས་ཀྱི་ནང་ནས་དང་པོ་ལུས་གནད་རྣམ་སྣང་གི་ཆོས་བདུན་གསུང་མཁན་དེ་དགོས་ཀྱི་ཡོད་རེད་པ། ལུས་གནད་རྣམ་སྣང་གི་ཆོས་བདུན་ཟེར་མཁན་དེ། དང་པོ་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅའ་ཟེར་ཡོད་རེད་ལ། རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅའ་ཟེར་ཡོད་རེད་དེ། ཡིན་ན་ཡང་ད་དེ་ཡིན་གཅིག་མིན་གཅིག་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅའ་དགོས་ན་ཁ་ཡི་སྐབས་སྐབས་ལ་དེ་ནི་དཀའ་ལས་ཁག་པོ་འདྲ་པོ་དེ་འདྲ་ཡོང་གི་འདུག་ལ། དེ་ནི་དེ་ཡིན་གཅིག་མིན་གཅིག་རྐང་པ་རྡོ་རྗེ་སྐྱིལ་ཀྲུང་མ་བཅས་ན་ཡང་ད་རྡོ་རྗེ་ཟེར་མཁན་དེ་ཅིག་བརྟན་པོ་འདྲ་པོ་ཅིག་གི་དོན་དག་དེ་ནི་ང་རང་ཚོ་ཡིན་གཅིག་མིན་གཅིག་སྡོད་ཐུབ་པ་ཅིག་ཡག་པོ་ཅིག་སྡོད་ཐུབ་པ་ཅིག་གི་དོན་དག་ལ་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅའ་གསུངས་པ་ཡིན་པ་འདྲ་དེ་འདྲ་བསམ་སོང་ལ། དེ་ནི་དེ་ཡང་ཁྲིད་ཡིག་ཐམས་ཅད་ཀྱི་ནང་ལ་མན་ངག་ཐམས་ཅད་ཀྱི་ནང་ལ་གསུངས་ན། མལ་ན་ལུས། ལུས་ལ་སེམས། སེམས་ལ་ལྷོད་གསུངས་ནས་ད་དེ་ཡིན་གཅིག་མིན་གཅིག་གནས་དགོས་ཀྱི་ཡོད་རེད་ལ། དེ་ནི་སྡོད་ས་གི་ནང་ལ་ལུས་པོ་དེ་ཕར་འདུག་ཚུགས་པོ་འདྲ་པོ་ཅིག་བྱས་ནས་མལ་ན་ལུས། ལུས་ལ་སེམས་ཟེར་དུས་དེ་ནི་དེའི་སྐབས་སུ་ལ་སེམས་དེ་ཡང་ལུས་ལ་ད་ལུས་དེ་མལ་ན་བསྡད་པ་ཙམ་མ་ཡིན་པ་དེ་ནི་སེམས་དེ་ཅིག་ག་ས་ག་ལ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་གི་རྗེས་སུ་རྒྱུག་ད་དེ་འདྲ་བྱས་ན་དེ་ནི་མལ་ན་ལུས་གནས་དང་མ་གནས་ཀྱི་ཁྱད་པར་ཞེ་དྲག་ཡོད་མ་རེད། དེའི་ཕྱིར་ན་མལ་ན་ལུས། ལུས་ལ་སེམས་གསུངས་པ་རེད་ལ། དེ་ནི་ལུས་ལ་སེམས་དེ་དེ་ང་རང་ག་ན་བསྡད་ཡོད་ན་དེ་ན་ལ་སེམས་དེ་གནས་ཐུབ་པ་ཅིག་དང་། དེ་ནས་ད་དེའི་རྗེས་སུ་ལ་དེ་ནས་སེམས་ལ་ལྷོད། སེམས་ལ་ལྷོད་གསུང་གི་ཡོད་རེད་ལ། སེམས་ལ་ལྷོད་གསུང་དུས་དེ་ལ་དེ་ནི་ཏིག་ཏིག་ཏིག་སེམས་དེ་ཡང་དེ་ནི་སྒྲིམ་བཞག་པ་འདྲ་པོ་དང་བསྡམས་བཞག་པ་འདྲ་པོ་དང་བཙིར་བཞག་པ་འདྲ་པོ་མ་ཡིན་པ་ག་ན་ཡིན་ན་འཆོར་འགྲོ་བ་མཆོང་འགྲོ་བ་འདྲ་པོ་མ་ཡིན་པ་དེ་ཅིག་སེམས་པ་དེ་ལྷོད་པོ་ཅིག་བཞག་ནས་ད་དེ་འདྲ་ཅིག་གནས་དགོས་པ་ཡིན་དུས་དེ་ལ་དེའི་ཕྱིར་ན་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅའ་ཟེར་བརྟན་པོ་གནས་ཐུབ་པ་ཅིག་ལ། དེ་ནི་ད་དོན་དུ་མ་འདུག་དགོས་ཀྱི་ཡོད། དེ་ནས་དེ་ལ་དེ་རྐང་པའི་གི་གནད་རེད། དེ་ནས་ད་དེ་བཞིན་དུ་ལ་ལག་པ་མཉམ་བཞག་མཉམ་པར་བཞག་གསུང་གི་ཡོད་རེད་ལ། དེ་ནས་དེ་མཉམ་པར་བཞག་ཟེར་དུས་དེ་ནས་སྤྱིར་བཏང་གི་ང་རང་ཚོ་འོད་དཔག་མེད་འདྲ་པོ་དང་ཚེ་དཔག་མེད་འདྲ་པོ་ད་དེ་རྣམ་པ་ལྟ་བུ་ཅིག་ཡིན་ན་ཕྱག་གཡོན་པ་པང་ཁ་ལ་བཞག་དེའི་སྟེང་དུ་ཕྱག་གཡས་པ་བཞག་ད་དེ་འདྲ་བྱས་ནས་མཉམ་པར་བཞག་ཡོད་རེད་ལ། དེ་འདྲ་ཞིག་བསྒོམས་ན་ཡང་ཆོག་གི་ཡོད་རེད། ཡང་སྐབས་སྐབས་ལ་དེ་ནི་ད་ད་ལྟ་སྤྱིར་བཏང་སྒོམ་ཁྲིད་མཁན་དེ་ཚོས་ཀྱི་ལག་པ་དེ་པུས་མོའི་སྟེང་དུ་བཞག་ན། དེ་ནི་དེ་མཉམ་པར་བཞག་ཟེར་དུས་ཅིག་མཐོ་དམན་མེད་པ་འདྲ་པོ་ཕར་བདེ་པོ་འདྲ་པོ་ཅིག་གི་ངང་ལ་བཞག་དགོས་པ་ཡིན་པ་འདྲ། ད་དེ་གཉིས་ག་འདྲ་གནང་ན་ཡང་ཁྱད་ཡོད་ས་མ་རེད། ག་རེ་རེད་ཟེར་ན་ཕྱག་རྒྱ་ཆེན་པོ་སྐུ་གསུམ་ངོ་སྤྲོད་ཀྱི་ནང་ལ་དེ་ནི་ཡོད་དུས་ག་དེ་ནི་ལག་པ་གཉིས་ས་གནོན་ཞེས་གསུངས་ཡོད་རེད། དེ་ནས་དེ་བཞིན་དུ་ལ་རྡོ་རྗེ་འཆང་སྒོམ་དུས་ཀྱི་རྡོ་རྗེ་འཆང་ས་གནོན་གྱི་ཕྱག་རྒྱ་ཟེར་སྒོམ་དེ་འདྲས་མཛད་ཀྱི་ཡོད་རེད་ལ། དེ་ནས་དེ་བཞིན་དུ་ལ་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གི་སྐུ་མང་པོ་ལ་ཕྱག་ས་གནོན་མཛད་བསྡད་པ་དང་དེ་འདྲས་དེ་སྒོམ་གྱི་གནད་འདྲ་པོ་ཅིག་ཡིན་པ་འདྲ་དེ་འདྲས་བསམ་སོང་བ། ལག་པ་གཉིས་པུས་མོའི་སྟེང་དུ་ས་གནོན་ཟེར་སྒོམ་ན་ཡང་བདེ་པོ་འདྲ་པོ་ཅིག་ཡོང་གི་འདུག་ལ། དེ་ནས་མཉམ་བཞག་ཟེར་སྒོམ་ན་ཡང་མ་བདེ་བ་གང་ཡང་ཡོད་མ་རེད། དེ་གཉིས་ག་འདྲས་བསྡད་ན་ཡང་ད་དེ་རྣམ་སྣང་གི་ཆོས་བདུན་གྱི་ནང་ནས་དང་པོ་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅའ་བ་རྐང་པ། དེ་ནས་གཉིས་པ་དེ་ལག་པ། དེ་ནས་ད་དེའི་རྗེས་སུ་ལ། དེའི་རྗེས་སུ་ལ་གསུམ་པ་དེ་སྒལ་ཚིགས། སྒལ་ཚིགས་དྲང་པོར་བསྲང་། ད་ལུས་དྲང་པོར་བསྲང་ཡ་དེ་ད་སྒོམ་གྱི་སྐབས་སུ་ལ་དཔེ་གལ་ཆེན་པོ་རེད། དེ་ནས་ལུས་དྲང་པོར་བསྲང་ན་དེ་ནས་སྤྱིར་བཏང་གི་ལུས་དེ་ཡར་དྲང་པོར་བསྲང་ན། དེ་ནས་ཁྲིད་ཡིག་གི་ཐམས་ཅད་ཀྱི་ནང་ལ་བསྲང་ན། ལུས་དྲང་ན་དེ་ནས་རྩ་དྲང་ཟེར། ལུས་དེ་དྲང་པོ་ཡོད་ན་དེ་ནས་རྩ་དེ་དྲང་པོ་ཡོང་གི་ཡོད་རེད་ལ། དེ་ནས་རྩ་དྲང་ན་རླུང་དྲང་ཟེར། དེ་ནས་རྩ་དེ་ཐམས་ཅད་དྲང་པོ་བྱུང་ན་དེ་ནས་རླུང་དེ་དྲང་པོ་འགྲོ་བ་དང་། རླུང་དྲང་ན་དེ་ནས་སེམས་དྲང་གསུང་གི་ཡོད་རེད་ལ། དེ་ནས་དེ་ལ་བརྟེན་ནས་དེ་ཚེ་ལུས་གནད་ལ་བརྟེན་ནས་དེ་ནས་སེམས་དེ་ལྷོད་པོ་འདྲ་པོ་དང་བདེ་པོ་འདྲ་པོ་དེ་འདྲའི་འོང་ཡག་གི་ཆེད་དུ་ལ་ལུས་དྲང་པོར་བསྲང་ཟེར། དེ་འདྲ་གསུང་གི་ཡོད་རེད། དེ་ནས་ད་དེ་མ་ཡིན་ན་དེ་ནས་དེ་ཚེ་ལུས་དྲང་པོ་མེད་ན་དེ་ནས་དེ་ཚེ་འགུག་བསྡད་པ་འདྲ་པོ་དང་གཡས་བསྡད་པ་འདྲ་པོ་ད་དེ་འདྲ་བྱས་ན་དེ་ནས་རྩ་དེ་ཚོ་བདེ་པོ་མེད་པ། རྩ་དེ་ཚོ་བདེ་པོ་མེད་པ་ལ་བརྟེན་ནས་རླུང་དེ་ཚོ་བདེ་པོ་མེད་པ། རླུང་དེ་ཚོ་བདེ་པོ་མེད་པ་ལ་བརྟེན་ནས་དེ་ནས་ད་ལྟ་སེམས་ཡང་བརྟན་པོ་མེད་པ་འདྲ་པོ་ད་དེ་འདྲ་ཡིན་པའི་ཕྱིར་ན་དེ་ནས་ཀྱེ་ད་ལྟ་ལུས་དྲང་པོར་བསྲང་བ་དེ། གསུམ་པ་དེ་སྒལ་ཚིགས་དྲང་པོར་བསྲང་བ། ད་ཁྲིད་ཡིག་ཐམས་ཅད་ཀྱི་ནང་ལ་སྒལ་ཚིགས་དྲང་པོར་བསྲང་། ཁ་ཤས་ཀྱི་ནང་ལ་སྒལ་ཚིགས་གསེར་གྱི་དོང་ཙེ་བརྩིགས་པ་ལྟར་དུ་བསྲང་ཟེར་མཁན་འདྲ་པོ་ད་དེ་འདྲ་ཡོད་རེད། དེ་ཡིན་ན་ཡང་ད་དེ་སྒལ་ཚིགས་དེ་དྲང་པོར་བསྲང་དུས་མདོར་ན་དེ་ལུས་དྲང་པོར་བསྲང་བའི་དོན་ལ་ལུས་དེ་དྲང་པོར་བསྲང་བ་གསུམ་པ་དེ། དེ་ནས་གསུམ་པ་ད་རྣམ་སྣང་གི་ཆོས་བདུན་གྱི་ནང་ནས་གསུམ་པ་དེ་དེ་རེད་ལ། དེ་ནས་ད་དེའི་རྗེས་སུ་ལ་བཞི་པ་དེ། དེ་ནས་དཔུང་པ་བརྐྱང་ཟེར་མཁན་ད་དེ་འདྲ་ཡོད་རེད་ལ། དེ་ནས་དེ་ང་རང་ཚོ་རླུང་བཟུང་ནས་ད་དེ་འདྲ་བྱེད་དུས་དཔུང་པ་བརྐྱང་གི་ཡོད་རེད། ཡིན་ན་ཡང་ད་ལྟ་དེ་ཤ་རེ་འགུག་རྒྱག་པ་འདྲ་པོ་མ་ཡིན་པ། ད་ལག་པ་དྲང་པོ་འདྲ་པོ་ཅིག་གི་ངང་ལ་བདེ་པོ་ཅིག་གི་ངང་ལ་བཞག་པ་དེ་ལ་དཔུང་པ་བརྐྱང་ཟེར་གསུང་བ་ཡིན་པ་འདྲ། བཞི་པ་རེད། དེ་ནས་ད་དེའི་རྗེས་སུ་ལ་མགྲིན་པ་དགུག་གསུངས་ཡོད་རེད། མགྲིན་པ་ཁ་ཤས་ལྕགས་ཀྱུ་ལྟར་དགུག་གསུང་བ་འདྲ་པོ་ད་དེ་འདྲ་གསུངས་ཡོད་རེད་ལ། ལྔ་པ་དེ་མགྲིན་པ་དེ་ཏོག་ཙམ་ད་སེམས་དེ་དྲན་ཤེས་ཀྱི་གནས་ཆ་དེ་འཛིན་པའི་གི་ཆེད་དུ་ལ་མགྲིན་པ་དེ་ཏོག་ཙམ་ཚུར་བཀུག་ན་ཧ་ཅང་རྒྱས་པ་མ་ཡིན་པ། ད་དེ་འདྲའི་ཚེ་སེམས་དེ་ཏོག་ཙམ་མགྲིན་པ་དེ་ཏོག་ཙམ་བཀུག་ན་དེ་ནི་དེ་ལ་བརྟེན་ནས་ཏོག་ཙམ་སེམས་ཀྱི་དྲན་ཤེས་དེ་བརྟན་པོ་འོང་ཡ་འདྲ་པོ་ད་དེ་འདྲ་ཡོང་གི་ཡོད་འདྲ། དེ་ནི་དེ་ལྔ་པ་མགྲིན་པ་དགུག་པ། དེ་ནི་ད་དེ་དྲུག་པ་དེ་ལྕེ་ཡ་རྐན་ལ་སྦྱར་ཟེར། ད་ལྕེ་ཡ་རྐན་ལ་སྦྱར་བའམ་ད་ལྟ་ཁྲིད་ཡིག་ཆོས་ཀྱི་མཛོད་ཚུགས་ཀྱི་ནང་ལ་རང་སོར་བཞག་གསུང་མཁན་འདྲ་པོ་ད་དེ་འདྲ་གསུངས་ཡོད་རེད་ལ། དེ་ནི་དེ་ག་འདྲས་བྱས་ན་ཡང་ཏོག་ཙམ་དུས་རྒྱུན་དུ་ལྕེ་ཡི་མཆིལ་མ་མང་པོ་འཐེན། དེ་ནི་དེ་མ་ཡིན་དེ་ནི་སེམས་གནས་མ་བཅུག་པ་འདྲ་པོ་ད་དེ་འདྲས་ཀྱི་དོན་དུ་ཡིན་པ་འདྲ། དྲུག་པ་དེ། དེ་ནས་བདུན་པ་དེ་མིག་གི་གནད་རེད་ལ། དེ་ནས་མིག་གི་གནད་དེ་མིག་དེ་དེ་ནས་གལ་ཆེ་བ་ཡིན་དེ་འདྲས་གསུངས་འདུག་ཁ་ཤས་ཡིན་ན་ཁྲིད་ཡིག་གཞན་དག་ནང་གལ་ཆེ་བ་ཡིན་དེ་འདྲས་གསུངས་ཡོད་རེད་ལ། དེ་ནས་མིག་དེ་ང་རང་ཚོ་ཕར་དབང་བསྒྱུར་བྱེད་འདྲ་པོ་སེམས་དེ་ཁ་ལོ་བསྒྱུར་བྱེད་འདྲ་པོ་ཅིག་ལ་གོ་གི་ཡོད་རེད། དེ་ནས་མིག་དེ་མང་པོ་ཅིག་འགུལ་ཕར་ལྟ་ཚུར་ལྟ་ན་དེ་ནས་སེམས་དེ་ཡང་དེ་རྗེས་ལ་རྒྱུག་དེ་ནས་མང་པོ་ཅིག་མཐོང་མང་པོ་ཅིག་དྲན། དེ་ནས་དེ་སེམས་ལ་གནས་ཆ་མེད་པ་ཆགས་འགྲོ་གི་ཡོད་རེད་ལ། དེ་ནས་དེའི་ཕྱིར་ན་མིག་གདོང་ཟུམ་མེད་པ་སྣ་རྩེའི་ཐད་སོར་བཞི་གི་ཐད་ཀ་ལ་ལྟ་གསུང་མཁན་འདྲ་པོ་ད་དེ་འདྲ་ཡོད་རེད། དེ་ནས་མིག་དེ་ཤ་རེ་སྒྲིམ་ཆོག་པ་འདྲ་པོ་མ་ཡིན་པ་ཐད་ཀ་ལ་ལྟ་ནས་ད་དེའི་སྐབས་སུ་ལ་དེ་ནས་ཁ་ཤས་ཀྱིས་ཟེར་ན་དེ་ནས་བར་སྣང་སྟོང་པ་ལ་ལྟ་ཐུབ་ཀྱི་མི་འདུག་ཟེར་མཁན་འདྲ་པོ་དེ་འདྲ་ཡོང་གི་རེད་དེ། ཡིན་ན་ཡང་ད་དེའི་ཐད་ཀ་ལ་ཁོས་མཐོང་ན་ཡིན་འདྲ་མ་མཐོང་ན་ཡིན་འདྲ་དེའི་ཐད་ཀ་ལ་ལྟ་ནས་དངོས་པོ་གཞན་དག་མཐོང་ན་ཡིན་འདྲ་དངོས་པོ་གཞན་དག་མ་མཐོང་ན་ཡང་འདྲ་དེ་ད་དེ་འདྲ་ཞིག་ལྟ་ནས་བཞག་པ་དེ་ལ་རྣམ་སྣང་གི་ཆོས་བདུན་ཡིན་ཟེར། དེ་ནས་ད་དེ་དུམ་བུ་དེ་ག་ལེ་ག་ལེ་དཔེ་ཆ་ལ་བལྟ་ནས་མ་བརྗེད་པ་ཟེར་ནས་སེམས་ལ་ཏོག་ཙམ་ཉར་ཐུབ་ན་སེམས་ལ་ཏོག་ཙམ་བཟུང་ཐུབ་ན་དེ་ནི་དེ་ག་དུས་ཡིན་ན་ཡང་ཉམས་ལེན་གནང་བའི་སྐབས་སུ་ལ་ཕན་ཐོགས་ཡོད་པ་རེད། ད་དེའི་རྣམ་སྣང་གི་ཆོས་བདུན་ཡིན་ཟེར་ལ། དེ་ནི་ད་དེའི་ནང་ནས་ག་འདི་གལ་ཆེ་གི་ཡོད་རེད་ཟེར་ན། དེ་ནི། ད་དེའི་གི་ཁྲིད་ཡིག་གི་ནང་ནས་གི་གསུངས་པ་དེ་ལུས་ལ་དེ་ནི་དེ་སྤྱིར་བཏང་གི་རྣམ་སྣང་གི་ཆོས་བདུན་དེ་བཅའ་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་དོགས་པ་བཅོམ་པ་མི་བདེ་བ་མེད་པ་བརྟན་པོ་ལས་འགྲོ་བ་དེ་འདྲའི་གསུངས་ཡོད་རེད་ལ། དེ་ནི་ང་རང་ཚོ་སྐྱ་ཡི་ལྷ་ཁ་ཤས་ཀྱིས་སྒོམ་རྒྱབ་པའི་སྐབས་ལ་དེ་ནི་ཏོག་ཙམ་སེམས་དེ་སྒྲིམ་འོང་དུས་དེ་ལ་དེ་ནི་ལུས་པོ་དེ་ཡང་སྒྲིམ་བཞག་པ་འདྲ་པོ། དེ་ནི་ལུས་པོ་དེ་ཤ་རེ་དེ་ནི་བཅོམ་བཞག་པ་འདྲ་པོ་བཙིར་བཞག་པ་འདྲ་པོ་ད་དེ་འདྲས་བྱས་ན་དེ་ནི་དེ་ལུས་པོ་དེ་བདེ་པོ་ཡོང་གི་ཡོད་མ་རེད་ལ། དེ་ནི་དེའི་ཕྱིར་ན་དོགས་པ་བཅོམ་པ་མི་བདེ་བ་མེད་པ་ཟེར། དེ་ནི་གང་ག་ལུས་ཚུགས་དེ་བཅའ་ན་ཡང་དེ་ནི་དེ་བདེ་པོ་འདྲ་པོ་ཅིག་ལྷོད་པོ་འདྲ་པོ་ཅིག་གང་དེ་ཡིན་ན་ཡང་དེ་ནི་དོགས་པ་བཅོམ་པ་མི་བདེ་བ་མེད་པ་བརྟན་པོ་ལས་འགྲོ་བ་ལུས་པོ་དེ་བདེ་པོ་འདྲ་པོ་ཅིག་མ་གཏོགས་དེ་ནི་སྐྱ་ཡི་བཙིར་བཞག་པ་འདྲ་པོ་མ་བདེ་བ་ན་བསྡད་པ་འདྲ་པོ་དེ་འདྲས་མ་ཡིན་པ་བདེ་པོ་ཅིག་གི་ངང་ལ་བཞག་རྒྱུ་དེ་དེ་ནི་དཔེ་གལ་ཆེན་པོ་རེད་འདུག་དེ་ནི་ཁ་ཤས་ཁ་ཤས་ཀྱིས་ཏོག་ཙམ་སྒོམ་རྒྱག་དུས་དེ་ལ་ཏོག་ཙམ་ལུས་པོ་འདར་འདུག་དགོས་པ་འདྲ་པོ་དང་། ཁ་ཤས་ཁ་ཤས་ལ་ཏོག་ཙམ་ལུས་པོ་མ་བདེ་བ་འདྲ་པོ་དང་། དེ་འདྲས་ཡོང་གི་ཡོད་རེད་ལ། དེ་ནི་དེ་རྩ་བ་གང་ལ་ཐུག་གི་ཡོད་རེད་ཟེར་ན། སྤྱིར་བཏང་གི་ང་རང་ཚོ་ད་ལུས་དང་སེམས་གཉིས་ལ་འབྲེལ་བ་ཡོད་པའི་ཕྱིར་ན། ལུས་སེམས་དེ་ཏོག་ཙམ་སྒྲིམ་འོང་དུས། དེ་ནི་ལུས་པོ་དེ་ཡང་ཞེ་དྲག་སྒྲིམ་བཞག་གི་ཡོད་རེད། ལུས་པོ་དེ་ཏོག་ཙམ་ཤ་དང་། ད་ལྟ་ག་རེ་དཔུང་པའི་ཤ་རྒོད་དང་ད་དེ་འདྲའི་ད་རྩ་དང་རྒྱུས་པ་དེ་ཚོ་ཏོག་ཙམ་སྒྲིམ་བཞག་གི་ཡོད་རེད་ལ། དེ་རྩ་དང་རྒྱུས་པ་དེ་ཚོ་སྒྲིམ་བཞག་དུས་དེ་ལ་དེ་ནི་ཏོག་ཙམ་ལུས་པོ་མ་བདེ་བ་འདྲ་པོ་དང་འདར་ཡོང་བ་འདྲ་པོ་སྐབས་སྐབས་ལ་ཁ་ཤས་ལ་འོང་སྲིད་ཀྱི་རེད། དེ་འདྲའི་ཟེར་ཏེ་དེ་འདྲས་མ་ཡིན་པ་གང་ག་ལྷོད་པོ་བཞག་ནས་དེ་ནི་སེམས་དེ་ཏོག་ཙམ་དྲན་ཤེས་ཀྱི་སྒོ་ནས་སྒྲིམ་གྱི་ཡོད་རེད་དེ། ལུས་དེ་མ་སྒྲིམ་པར་ལྷོད་པོ་ཟེར། དེ་ནི་དེ་སྐབས་སྐབས་ལ་སེམས་ཀྱི་གང་ཞིག་གི་དང་པོ་ནས་སེམས་དེ་སྒྲིམ་འོང་དུས་ནི་ལུས་དེ་སྒྲིམ་བཞག་གི་ཡོད་རེད་ལ། དེ་ནི་ལུས་དེ་མ་སྒྲིམ་པ། ལུས་དེ་ལྷོད་པོ་བཞག་ནས་དེ་ནི་སྐབས་སྐབས་ལ་ང་རང་ཚོ་ག་ལེ་བསམ་བློ་གཏོང་ན་ཏོག་ཙམ་སེམས་སྒྲིམ་འོང་དུས་སྙིང་ཁ་གང་དེ་འདྲའི་འདྲ་པོ་ཙིག་ཙིག་ཏོག་ཙམ་བསྡམས་བཞག་པ་འདྲ་པོ་བཙིར་བཞག་པ་འདྲ་པོ་ཡོང་གི་ཡོད་རེད་ལ། དེ་མ་ཡིན་པ་དེ་ནི་དེ་སྐབས་སུ་ལ་ཁོ་རང་ང་རང་ཧ་གོ་བ་ཟིན་ནས་ལྷོད་པོ་བཞག་དེ་ནི་དེ་བཞིན་དུ་ལ། མགོ་གི་ཀླད་པ་འདྲ་པོ་ཅིག་ཡིན་ནའི་སྐབས་སྐབས་བསམ་བློ་གཏོང་འོང་དུས་འདི་འདྲ་པོ་ཅིག་གི་སྣང་བ་ཤར་འོང་གི་ཡོད་རེད་ལ། དེ་མ་ཡིན་པ་ལྷོད་པོ་བཞག་དགོས་ཀྱི་ཡོད་རེད། གང་ག་དོགས་པ་བཅོམ་པ་མི་བདེ་བ་མེད་པ་བརྟན་པོ་ལས་འགྲོ་བ་གསུངས་དུས་དེ་ཚིག་གི་གནད་ལ་དཔེ་གལ་ཆེན་པོ་ཞེ་དྲག་ཡོང་གི་འདུག་ལ། དེ་ནི་དེ་འདྲས་ཟིན་ནས་ལྷོད་པོ་ཟེར་ལུས་པོ་གང་ག་ལྷོད་པོ་བཞག་དེ་འདྲས་ཟིན་ནས་བཞུགས་ན་དེ་ནི་དཔེ་གལ་ཆེན་པོ་ཡོད་རེད། དེ་ནི་ད་ལྟ་དེའི་གི་ཁྲིད་ཡིག་གི་ནང་ལ་ག་རེ་ཡོད་རེད་ཟེར་ན། ད་ལྟ་ཟབ་མོ་ནང་བསྟན་གྱི་ནང་ནས་དེ་ནི་ཆབ་སྲིད་ཀྱི་རླུང་ཟེར་མཁན་འདྲ་པོ་དང་། མེ་མཉམ་གྱི་རླུང་ཟེར་མཁན་འདྲ་པོ་དང་། ད་དེ་འདྲའི་རླུང་གི་སྐོར་མང་པོ་ཡོད་རེད་དེ། དེ་ད་ལྟ་དམིགས་བསལ་གྱི་མ་ཞུས་ན་ཡང་འགྲིག་ས་རེད་བསམ་གྱི་འདུག་དེ་ནི་ད་དེ་ཚོ་སྤྱིར་བཏང་གི་ལུས་གནད་རྣམ་སྣང་གི་ཆོས་བདུན། དེ་ནི་བཞུགས་སྟངས་དེ་ཚོ་ཡག་པོ་ཞིག་བཞུགས་ན། དེ་ནི་དེ་ལ་བརྟེན་ནས་ལུས་ཀྱི་འཁྲུལ་འཁོར་ཟེར་མཁན་དེ། ལུས་ཀྱི་འཁྲུལ་འཁོར་ཟེར་ནས་དམིགས་བསལ་གྱི་འཁྲུལ་འཁོར་ཡོད་མ་རེད་དེ། ཡིན་ན་ཡང་ལུས་བརྟན་པོར་གནས་པ་ལ་བརྟེན་ནས་དེ་ནི་སེམས་དེ་ཡག་པོ་བདེ་པོ་ལྷོད་པོ་འདྲ་པོ་ཡོང་གི་ཡོད་རེད་ལ། དེ་ནི་དེ་ཚེ་ད་བར་སྐབས་བར་སྐབས་ལ་དེ་འདྲ་བྱུང་ན་སྒོམ་གནང་ན་དེ་འདྲ་དཔེ་ཡག་པོ་ཡོང་གི་འདུག་དེ་འདྲ་བྱས་ཏེ་ལུས་རྣམ་སྣང་གི་ཆོས་བདུན་དེ། དེ་ནི་དེའི་ནང་ནས་གལ་ཆེ་བ་དེ། དེ་ནི་དོགས་པ་བཅོམ་པ་མི་བདེ་བ་མེད་པ་བརྟན་པོ་ལས་འགྲོ་བ་ཟེར་མཁན་དེ་དཔེ་གལ་ཆེན་པོ། དེ་འདྲ་ཟེར་ནས་ལྷོད་པོ་ཟེར་ནས་བཞག་ཡ་དེ་དཔེ་གལ་ཆེན་པོ། དེ་ག་ཟེར་སེམས་ཟེར་མཁན་དེ་བཙིར་ནས་ཟིན་ཡ་དེ་འདྲ་མ་རེད། བསྡམས་ནས་ཟིན་ཡ་དེ་འདྲ་མ་རེད། དེ་ནི་ག་ལེ་ག་ལེ་བྱེད་དགོས་ཀྱི་ཡོད་རེད་ལ། དེ་ནི་དེ་ད་ལྟ་ལུས་ཀྱི་གནད་རེད། དེ་ནི་དེའི་རྗེས་སུ་ལ་སེམས་ཀྱི་གནད་ལ། དེ་ནི་སྤྱིར་བཏང་གི་དབང་དུ་བྱས་པ་གཅིག་དང་། བྱེ་བྲག་གི་དབང་དུ་བྱས་པ་གཅིག་གཉིས་གསུངས་ཡོད་རེད་ལ། དེ་ནི་དེ་ཡང་སྤྱིར་བཏང་གི་དབང་དུ་བྱས་པ་ཡིན་ན། དེ་ནི་དེ་ལ་ད་ཁྲིད་ཡིག་གི་ནང་ནས་དེ་འཕྲོ་ནས་གསུངས་ཡོད་རེད་ལ། འདས་པའི་རྗེས་མི་གཅོད། མ་འོངས་པའི་མདུན་མི་བསུ། ད་དེ་ཉིད་འདི་གནད་འགག་ཆེ་ཤོས་འདྲ་པོ་དེ་ལ་གསུངས་ཡོད་རེད། དེ་ནི་དེ་དུས་རྒྱུན་དུ་ད་ང་རང་ཚོ་གི་སེམས་དེ་ད་ལྟ་སྒོམ། ཞི་གནས་སྒོམ་ན་ཡང་འདྲ། ལྷག་མཐོང་སྒོམ་ན་ཡང་འདྲ། ག་འདི་སྒོམ་དགོས་ཀྱི་ཡོད་རེད་ཟེར་ན། དང་པོ་སྤྱིར་བཏང་གི་སེམས་དེ་ཏོག་ཙམ་ཞུ་ན། དེ་ནི་ང་རང་ཚོ་ལ་སྤྱིར་བཏང་གི་སེམས་རྣམ་པར་ཤེས་པ་ཚོགས་དྲུག་ཟེར་མཁན་ཅིག་ཡོད་རེད། སེམས་རྣམ་པར་ཤེས་པ་ཚོགས་དྲུག་དེ་ག་འདི་རེད་ཟེར་ན། མིག་གི་རྣམ་པར་ཤེས་པ། གཟུགས་མཐོང་བར་བྱེད་པ་མིག་གི་རྣམ་པར་ཤེས་པ། སྒྲ་ཐོས་པར་བྱེད་པ་རྣ་བའི་རྣམ་པར་ཤེས་པ། དྲི་ཚོར་བར་བྱེད་པ་སྣ་ཡི་རྣམ་པར་ཤེས་པ། རོ་མྱོང་བར་བྱེད་པ་ལྕེ་ཡི་རྣམ་པར་ཤེས་པ། དེ་ནས་ད་དེ་རེག་བྱ་མྱོང་བར་བྱེད་པ་ལུས་ཀྱི་རྣམ་པར་ཤེས་པ་དེ་ལྔ་ཡོད་རེད་ལ། དེ་ལ་སྒོ་ལྔ་ཡི་རྣམ་པར་ཤེས་པ་ཟེར་གི་རེད། ཡིན་ན་ཡང་དེ་ལ་ཁོ་རང་སེམས་དེ་གི་སྒོ་ལྔ་ཡི་རྣམ་པར་ཤེས་པ་དེ་སྟོང་ཉིད་ཡིན་བསམ་ནས། དེ་ནས་དེ་ལ་རྣམ་རྟོག་འདྲ་པོ་ཞེ་དྲག་ཡོད་མ་རེད། ཁོ་རང་བཀག་ཡག་ཡོད་མ་རེད། མིག་གིས་བལྟས་ཚར་ན་མཐོང་ཚར་རེད། དེ་ནས་དེ་མཐོང་ཡག་དེ་ལ་ད་ང་རང་གི་སྒོམ་རྒྱག་ནས་མི་མཐོང་བ་ཅིག་བྱེད་དགོས་ཀྱི་རེད་པས་ཟེར་ན་ཡང་བྱེད་ཡག་ཡོད་མ་རེད། རྣ་བས་སྒྲ་མི་ཐོས་པ་ཡང་བྱེད་ཡག་ཡོད་མ་རེད། སྣ་ཡིས་དྲི་མི་ཚོར་བ་ཡང་བྱེད་ཡག་ཡོད་མ་རེད། ལྕེ་ཡིས་རོ་མི་མྱོང་བ་ཡང་བྱེད་ཡག་ཡོད་མ་རེད། དེ་ནས་ལུས་ཀྱི་རེག་བྱ་མི་མྱོང་བའི་ཟེར་ཡ་ཡོད་མ་རེད། གང་ཡང་ཟེར་ཡ་ཡོད་མ་རེད་ལ། དེ་ནས་ཁོ་རང་མཐོང་གི་རེད། རྣ་བས་ཐོས་གི་རེད། གང་སྒྲ་ཡོད་ན་ཐོས་ཡོང་གི་རེད། དྲི་ཡོད་ན་ཚོར་ཡོང་གི་རེད། དེ་ནས་དེ་ཁོ་ཚོར་ན་ཡང་དེ་ལ་ཁྱད་པར་ཞེ་དྲག་ཡོད་མ་རེད། གང་ཡང་དེའི་གི་རྣམ་རྟོག་འདྲ་པོ་ཞེ་དྲག་ཡོད་མ་རེད་ལ། ད་འོ་ན་ག་རེ་གང་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་མཁས་པ་ཐམས་ཅད་ཀྱིས་གསུངས་ན་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་གསུང་གི་ཡོད་རེད། ད་ང་རང་ཚོ་མི་དྲན་དགུ་དྲན་གྱི་རྣམ་རྟོག་སྐྱེ། དེ་ནི་སྐབས་འགའ་ལ་མིག་གི་རྣམ་པར་ཤེས་པའི་རྗེས་སུ་འབྲངས་ནས་སྐྱེ་བ། སྐབས་འགའ་ལ་རྣ་བའི་རྣམ་པར་ཤེས་པའི་རྗེས་སུ་འབྲངས་ནས་སྐྱེ་བ། སྐབས་འགའ་ལ་དེ་ནི་སྣ་ཡི་རྣམ་པར་ཤེས་པའི་རྗེས་སུ་འབྲངས་ནས་སྐྱེ་ཡ། ད་དེ་འདྲའི་གི་སེམས་རྣམ་པར་རྟོག་པ་སྐྱེ། དེ་ནི་དེ་ལ་འདས་པ་ལ་དྲན་མཁན། མ་འོངས་པ་ལ་དྲན་མཁན། ད་ལྟ་བ་ལ་དྲན་མཁན། དེ་ནི་མཐོང་སྐབས་འགའ་ལ་དེ་ནི་དཔེ་དགའ་ནས་སྐྱིད་པོ་ཡོང་མཁན། སྐབས་འགའ་ལ་སྡུག་ནས་དཔེ་སེམས་པ་སྐྱོ་མཁན། ད་དེ་འདྲའི་གི་རྣམ་རྟོག་མི་དྲན་དགུ་དྲན། སྐབས་འགའ་ལ་ཉོན་མོངས་པ་འདྲ་པོ་སྐྱེ་མཁན། སྐབས་འགའ་ལ་དད་པ་དང་དག་སྣང་འདྲ་པོ་སྐྱེ་མཁན། ད་དེ་ཅིག་བཟང་པོ་ངན་པ་གང་ག་བསམ་མཁན་དེ་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ་རེད་ལ། དེ་ནི་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ་ཡང་དངོས་གནས་དེ་ནི། ད་དེ་ཅི་འདྲ་ཟེར་གྱི་འདུག་ག་འདྲ་ཟེར་གྱི་འདུག་བལྟས་ན། དེ་ནི་ཁོ་མཐོང་ཡག་ཡོད་པ་ཅིག་དང་ཉན་ཡག་ཡོད་པ་ཅིག་མ་རེད་དེ། ཡིན་ན་ཡང་ད་དེ་དུས་རྒྱུན་དུ་བསམ་བློ་མ་གཏོང་ན་ནི་ཁ་ཕྱིར་ལྟ་དུས་ནི་ག་དུས་ཡིན་ན་ཡང་དེ་ནི་དེ་ག་ས་ག་ལ་རྒྱུག་འགྲོ་མཁན། ག་ས་ག་ལ་དྲན་འགྲོ་མཁན། དེ་ནི་དེ་ཉོན་མོངས་པ་མི་སྐྱེ་བསམ་ན་ཡང་ཉོན་མོངས་པ་སྐྱེ་འགྲོ་མཁན། དེ་ནི་དེ་བཞིན་དུ་རྣམ་རྟོག་མི་སྐྱེ་བསམ་ན་ཡང་རྣམ་རྟོག་སྐྱེ་འགྲོ་མཁན། ད་དེ་འདྲ་ཡོད་རེད་ལ། དེ་ནི་དེའི་གི་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ་དེ་ཚེ་ལྷོད་པོ་ཟེར་ནས་བཞག་དགོས་ཀྱི་ཡོད་རེད། ལྷོད་པོ་ཟེར་ནས་བཞག་དུས་དེ་ནི་དང་པོ་འདས་པའི་རྗེས་མི་གཅོད། ད་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་གི་སྒོ་ལྔའི་རྣམ་པར་ཤེས་པ་དེ་གི་གང་ཡང་འདས་པའི་རྗེས་གཅོད་ཀྱི་མ་རེད། མ་འོངས་པའི་མདུན་བསུ་གི་མ་རེད། ཁོ་རང་འདི་ག་ཟེར་བསྡད་ཀྱི་ཡོད་རེད་ལ། ད་དེ་གི་ནང་ནས་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ་གི་ད་ང་རང་ཚོ་རྣམ་རྟོག་མི་དྲན་དགུ་དྲན་འདི་གི་དེ་ནས་འདས་པའི་རྗེས་གཅོད་ནས། ད་ང་ལོ་སྔོན་མ་སྔོན་མ་སྔོན་མ་ཁ་ཤས་ཅིག་ལ་ས་ཆ་འདི་འདྲའི་ཅིག་ལ་ཕྱིན་པ་ཡིན། དེ་སྐབས་སུ་ལུང་པ་འདི་འདྲའི་ཅིག་ལ་ཕྱིན་པ་ཡིན། སྐད་ཆ་འདི་འདྲའི་ཅིག་བཤད་པ་ཡིན། གྲོགས་པོ་འདི་འདྲའི་ཅིག་མཉམ་དུ་སོང་བ་ཡིན། དེ་ནས་དེ་འདྲའི་གི་མང་པོ་ཁང་པ་འདི་འདྲའི་ཅིག་ལ་བལྟས་ཡིན། ད་དེ་ནས་དེ་འདྲའི་དེ་འདྲའི་བྱས་པ་ཡིན། དེ་སྐབས་སུ་སྐྱིད་པོ་བྱུང་། དེ་སྐབས་སུ་སྡུག་པོ་བྱུང་ཟེར་འདས་པ་ལ་བསམ་བློ་གཏང་གི་རེད། སྐབས་འགའ་ལ་འདས་པ་ལ་བསམ་བློ་གཏོང་གི་རེད། དེ་ནས་སྐབས་འགའ་ལ་མ་འོངས་པ་ལ་བསམ་བློ་གཏོང་གི་རེད། ད་ང་ལོ་རྗེས་མ་ལ་ག་རེ་བྱེད་དགོས་རེད། ད་དེ་ནས་ག་འདྲས་བྱེད་དགོས་རེད། དེ་ནས་ད་དེ་འདྲའི་གི་འཆར་གཞི་མང་པོ་བཞག་ནས་བསམ་བློ་མང་པོ་གཏང་གི་རེད་ལ། དེ་ནས་དེའི་ནང་ནས་དུས་གསུམ་གྱི་ནང་ནས་ཀྱང་གཙོ་བོ་འདས་པའི་རྗེས་གཅོད་པ་དང་མ་འོངས་པའི་མདུན་བསུ་བ་གཉིས་དེ་ཤུགས་ཆེ་ཡོང་གི་ཡོད་རེད་ལ། དེའི་ཕྱིར་ན་ད་ང་རང་གི་སེམས་ལ་ང་རང་གི་བསམ་བློ་གཏོང་དུས་ད་འདས་པའི་རྗེས་དེ་ཚོ་གཅོད་ཀྱི་མིན་བསམ་པ་འདྲ་པོ་ཅིག་བྱས་ནས་དེ་ཚེ་མཚམས་བཅད་པ་འདྲ་པོ་ཅིག་བྱས་ན་ད་དེ་འདས་པའི་རྗེས་གཅོད་ནས་དེ་ནི་ཞེ་དྲག་དགོས་པ་གང་ཡང་ཡོད་མ་རེད། ད་ལྟ་ང་རང་དེ་ཚེ་ཡུན་ཐུང་ཐུང་ཅིག་ལ་སྒོམ་རྒྱག་ན་ཞེ་དྲག་ཡག་པོ་རེད། དེ་ནི་མ་འོངས་པའི་མདུན་བསུ་ཟེར་མཁན་དེ་ཡང་སྤྱིར་བཏང་གི་བསམ་བློ་མང་པོ་གཏང་དགོས་ཀྱི་རེད་དེ། ཡིན་ན་ཡང་ད་ང་རང་གི་མཚམས་ད་ལྟ་ང་རང་གི་སྒོམ་རྒྱབ་སྐབས་དེ་ན་ལ་དེ་ནི་བསམ་བློ་བཏང་བསྡད་ན་དེ་ནི་སྒོམ་རྒྱག་ཡ་གཅིག་དང་བསམ་བློ་གཏོང་ཡ་གཉིས་དེ་གྲ་འགྲིག་གི་ཡོད་མ་རེད། དེ་བྱས་དུས་ད་ལྟ་མཚམས་འཇོག་གི་ཡིན་བསམ་པ་འདྲ་ཅིག་བྱས་ནས་དེ་ནི་འདས་པ་དང་མ་འོངས་པ་གཉིས་ལ་ཤོར་དོ་འདྲ་པོ་ཅིག་བྱས་ནས་བཞག་ན། དེ་ནི་ད་ལྟ་བ་གི་ཤེས་པ་ཟེར་དུས་ད་ལྟ་བ་ད་ལྟ་བ་དེ་ལ་ཐད་ཀར་ལ་བལྟས་ན་དེ་ནི་དེ་ངོ་ལ་རྣམ་རྟོག་ཞེ་དྲག་ཡོད་མ་རེད། རྣམ་རྟོག་གང་ཡང་ཡོད་མ་རེད། ད་ལྟ་བ་ལ་བསམ་བློ་གཏོང་ཡ་གང་ཡང་ཡོད་མ་རེད་ལ། དེ་ནི་ད་ལྟ་ང་རང་ཚོ་ད་ལྟ་རྡོ་རྗེ་འཆང་ཐོག་མ་གི་ནང་ནས་གསུངས་ན་ཡང་ད་ལྟ་ཡེངས་མེད་སྒོམ་གྱི་དངོས་གཞིར་གསུངས་པ་བཞིན། གང་ཤར་རྟོག་པའི་ངོ་བོ་སོ་མ་དེ། མ་བཅོས་དེ་ཀར་འཇོག་པའི་སྒོམ་ཆེན་ལ། བསྒོམ་བྱ་བློ་དང་བྲལ་བར་བྱིན་གྱིས་རློབས་གསུངས་པ་རེད་ལ། ད་ཡེངས་པ་མེད་པ་དེ་སྒོམ་གྱི་དངོས་གཞི། ད་ཞི་གནས་ཀྱི་སྒོམ་གྱི་སེམས་དེ་དེ་ཚེ་མ་ཡེངས་པ། འདས་པ་མ་འོངས་པ་རྣམ་རྟོག་མང་པོའི་རྗེས་སུ་མ་འབྲང་བ་དེ་དཔེ་གལ་ཆེན་པོ་རེད། དེ་བྱས་དུས་དེ་ལ་ཡེངས་མེད་སྒོམ་གྱི་དངོས་གཞིར་གསུངས་པ་བཞིན། ད་ཡེངས་པ་མེད་པ་དེ་ག་རེ་བྱེད་དགོས་ཀྱི་རེད་ཟེར་ན། གང་ཤར་རྟོག་པའི་ངོ་བོ་སོ་མ་དེ་ཐད་ཀར་ལ་ད་ལྟ་རྣམ་རྟོག་ཅིག་ད་ལྟ་སེམས་དེ་ཡོད་རེད་པས་ཟེར་ན་ཡོད་རེད། གསལ་སིང་ངེ་ཡོད་རེད། ད་ལྟ་སེམས་དེ་འགག་གི་ཡོད་མ་རེད་དེ། ཡིན་ན་ཡང་དེ་ནི་དེ་གང་ཤར་རྟོག་པའི་ངོ་བོ་སོ་མ་དེ་དེ་ཐད་ཀར་ལ་ད་ལྟ་ག་རེ་ཡོད་པ་དེ་དེ་ག་རང་ལ་སྐྱོང་ཡོད་ན་དེ་ནི་དེ་ལ་རྣམ་རྟོག་ཞེ་དྲག་ཡོད་མ་རེད་གསུངས་པ་རེད་ལ། དེ་ཞེ་དྲག་མེད་པའི་བཟོ་འདྲ་པོ་ཅིག་ཡང་ཡོད་རེད། དེ་ནི་དེ་བྱས་དུས་མ་བཅོས་དེ་ཀར་འཇོག་པ་ད་དེའི་ངང་ལ་དེ་ནི་ད་ད་ལྟ་ད་ལྟ་བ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 ་དེ་འདྲ་བྱས་ནས་དེ་ནི་འདས་པའི་ཆ་ལ་མ་བཏང་བ་མ་འོངས་པའི་ཆ་ལ་མ་བཏང་ན་དེ་ནི་དེ་ག་སེམས་པ་དེ་ལྷོད་པོ་ཡངས་པོ་འདྲ་པོ། དེ་ནི་ཅི་ཡང་མ་ཤར་བ་འདྲ་པོ་ད་དེ་འདྲའི་ཅིག་གི་ངང་ལ་མཉམ་པར་བཞག་པ་དེ་རེད་ལ། དེ་ནི་དེ་ཡང་མཉམ་པར་བཞག་པའི་སྐབས་ལ་དེ་ནི་སྐབས་སྐབས་ལ་དེ་ནི་སེམས་དེ་ག་ནས་རྒྱུག་སོང་ཧ་མ་གོ་བ་ཞིག་ལ་རྒྱུག་འགྲོ་གི་ཡོད་རེད། རྒྱུག་འགྲོ་གི་ཡོད་རེད་ལ། དེ་ནི་དེ་ལ་ག་རེ་དགོས་ཀྱི་རེད་ཟེར་ན་དེ་ནི་དེ་ཡིན་གཅིག་མིན་གཅིག་དྲན་པ་དང་ཤེས་བཞིན་ཟེར་མཁན་གཅིག་གཉིས་ཡོད་རེད། དྲན་ཤེས་དེ་ཡིན་གཅིག་མིན་གཅིག་དེ་ནས་ད་ལྟ་ཕྱག་རྒྱ་ཆེན་པོའི་སྒོམ་རིམ་ཟླ་འོད་ཟེར་དེ་ཚོའི་ནང་ལ་གསུངས་ན་དྲན་ཤེས་ཀྱི་གསལ་ངར་དང་བཅས་པ་དེ་འདྲ་གསུངས་ཡོད་པ་རེད་ལ། དྲན་ཤེས་ཀྱི་གསལ་ངར་དང་བཅས་པ་གསུངས་དུས་དེ་ལ་དེ་ནི་དྲན་པ་ཟེར་མཁན་དེ་ དེ་ནས་ད་ང་རང་སྒོམ་བརྒྱབ་ཡོད་པ་བསམ་ནས་མ་བརྗེད་པ་དེ་ཡིན་གཅིག་མིན་གཅིག་དེ་ནས་ཆུ་ཚོད་སྐར་མ་རེ་རེ་བཞིན་དུ་དེ་ནས་དྲན་ནས་མ་བརྗེད་པ་དེ་དཔེ་དྲན་པ་དེ་གལ་ཆེ་གི་ཡོད་རེད་ལ། དྲན་པ་གསལ་ངར་དང་བཅས་པ། དྲན་པ་དེ་ཡོད་ན་ཤེས་བཞིན་དེ་ཡོད་དུས་ང་རང་གི་སེམས་ཀྱིས་ག་རེ་བྱེད་ཀྱི་འདུག་ང་རང་གི་ཧ་གོ་བ་ཅིག་ཡོང་གི་རེད། དྲན་པ་དེ་བརླག་སོང་ན་ང་རང་གི་སེམས་ཀྱིས་གང་བྱས་སོང་ང་རང་གི་ཧ་གོ་གི་ཡོད་མ་རེད། དེ་སྐད་ཅིག་ལ་འགྲོ་ཚར་རེད་ལ། དེ་ནས་དེ་ཡིན་གཅིག་མིན་གཅིག་དྲན་པ་དེ་གལ་ཆེ་གི་ཡོད་རེད། དེ་ནས་མི་ཁ་ཤས་ཀྱིས་ཟེར་གི་རེད། སེམས་གཉིས་ཡོད་མ་རེད་བ། གཅིག་གིས་གཅིག་ལ་ག་རེ་བལྟ་དགོས་རེད་ཟེར་ན། དེ་ནས་དེ་ལ་སེམས་དང་སེམས་བྱུང་ཟེར་ཡོད་རེད་ལ། སེམས་ཟེར་མཁན་དེ་ད་ང་རང་ཚོ་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ་ཡོད་རེད་ལ། དེ་ནས་དེ་ལ་སེམས་བྱུང་ཟེར་མཁན་དེ་སེམས་བྱུང་51། སྤྱིར་བཏང་གི་སེམས་བྱུང་51། ད་དེ་ནང་རྣམ་རྟོག་མ་འདྲ་བ་མ་འདྲ་བ། སྐབས་སྐབས་ལ་དགེ་བའི་རྣམ་པར་རྟོག་པ། སྐབས་སྐབས་ལ་མི་དགེ་བའི་རྣམ་པར་རྟོག་པ། ད་དེ་འདྲ་མང་པོ་སྐྱེ་གི་ཡོད་རེད། དེའི་ནང་ནས་ད་དྲན་པ། དྲན་པ་དེ་ང་རང་གི་དུས་རྒྱུན་དུ་དྲན་པ་དེ་མ་བརྗེད་པ། དུས་རྒྱུན་དུ་ལས་ཀ་གང་ལ་ཡིན་ན་ཡང་དྲན་པ་དེ་ཡག་པོ་ཅིག་སྐྱོང་ན་དེ་ནི་སེམས་དེ་གཡེང་གི་ཡོད་མ་རེད། དཔེར་ན་འདོན་པ་ཅིག་འདོན་ན་ཡང་ད་ཁོ་འདོན་པའི་སྟེང་ལ་སེམས་དེ་དྲན་པས་བཟུང་ན་དེ་ཁོ་ཡག་པོ་འགྲོ་གི་ཡོད་རེད་ལ། དཔེ་དེ་བཞིན་དུ་ད་ལྟ་ཞི་གནས་སྒོམ་པའི་སྐབས་ལ་ཡིན་ན་ཡང་དེ་ནི་སེམས་དེ་མཉམ་པར་བཞག་པའི་སྐབས་ལ་དེའི་སྟེང་དུ་དེ་ནི་དྲན་པ་དེ་གི་ཡག་པོ་ཅིག་སྐྱོང་ན། དྲན་པ་དེ་གི་ཡག་པོ་ཅིག་སྐྱོང་ན། དྲན་པ་དེ་བརླག་མ་སོང་ན་དེ་ནི་དྲན་པ་དེ་ཏོག་ཙམ་གསལ་ངར་ཅན་གསུང་དུས་དེ་ལ་ཏོག་ཙམ་ཤུགས་ཆེ་ཙམ་ཅིག་སྒྲིམ་ཙམ་ཅིག་ཡིན་གཅིག་མིན་གཅིག་དེ་དགོས་ཀྱི་ཡོད་རེད་ལ། དྲན་པ་དེ་ཡོད་ན་དེ་ནི་དེ་གི་སེམས་དེ་གཡེང་ཡོད་མ་རེད། དྲན་པ་དེ་བརླག་ན་དེ་ནི་སེམས་དེ་གཡེང་ཚར་རེད། དེ་ནི་དེའི་ཕྱིར་ན་ཡིན་གཅིག་མིན་གཅིག་ཆུ་ཚོད་སྐར་མ་5་ལ་སྒོམ་ན་དེ་ནི་སྐར་མ་5་ལ་དྲན་པ་དེ་ཡོད་པ། དེ་ནི་དྲན་པ་དེ་ཏོག་ཙམ་བསྒྲིམས་ནས་བཞག་པ། དེ་ནི་ཆུ་ཚོད་སེ་ཀན་5་ལ་སྒོམ་ན་སེ་ཀན་5་གི་རིང་དེ་ནང་ལ་དྲན་པ་དེ་ཁོ་རང་ཏག་ཏག་དེ་ན་ཡོད་ན་དེ་ནི་སྒོམ་དེ་ཏག་ཏག་དེ་ན་ཡོད་རེད། དེ་ནི་ཅིག་དྲན་པ་དེ་བརླག་ཚར་ན་དེ་ནི་ཁོ་རང་གར་སོང་ཡོད་མ་རེད་ལ། དེའི་ཕྱིར་ན་དེ་ནི་གཙོ་བོ་དྲན་པ་དང་ཤེས་བཞིན་གཉིས་པོ་དེ་དཔེ་ཡག་པོ་བྱས་ནས་དེ་ནི་དེ་དྲན་པ་དང་། དང་པོ་དྲན་པ་དང་ཤེས་བཞིན་གཉིས་པོ་དེ་ཧ་གོ་བ་བྱེད། དེ་དྲན་པ་དང་ཤེས་བཞིན་གཉིས་པོ་དེ་ཧ་གོ་ནས་དེ་ནི་དེ་གི་སེམས་ཀྱི་ངོ་བོ་སེམས་དེ་ཡག་པོ་སྐྱོང་ནས་དེ་ནི་དེ་ད་ལྟ་ལྷག་མཐོང་མ་རེད། ཞི་གནས་རེད། དེ་ནི་ཞི་གནས་ཡིན་དུས་དེ་ལ་སེམས་དེ་གི་གནས་ལུགས་འདྲ་པོ་དེ་འདྲ་གང་ཡང་བལྟ་གི་ཡོད་མ་རེད་ལ། སེམས་ཁོ་རང་རྣམ་རྟོག་མ་སྐྱེས་པ་ཅིག་ལྷོད་པོ་བྱས་ནས་སྐྱོང་ཡག་འདྲ་པོ་ཅིག་ལ་གོ་གི་ཡོད་རེད་ལ། དེ་ནི་དེ་ལྟ་བུ་ཅིག་བྱས་ནས་སྐྱོང་ན། དེ་ནི་ད་དེའི་གི་ད་ལྟ་དེ་ནི་ཞི་གནས་ཀྱི་སྒོམ་རེད་ལ། དེ་ནི་དེ་སྐབས་སྐབས་ལ་དེ་འདྲ་སྐྱོང་ན་དེ་ལ་དཔེ་ཕན་ཐོགས་ཆེན་པོ། དེ་ནི་དེ་ཡང་དུས་རྒྱུན་དུ་དེ་ནི་སྤྱིར་བཏང་གི་ད་ང་རང་ཚོ་སྒོམ་པའི་སྐབས་ལ་དེ་ནི་རིག་པ་བསྒྲིམས་ནས་སྒོམ་ན་ཡང་དེ་ཡག་པོ་རེད་ལ། ཡང་དེ་ནི་དེ་ལ་སྤྱིར་བཏང་གི་དུས་རྒྱུན་དུ་ད་ལྟ་གང་གལ་ཆེ་གི་ཡོད་རེད་ཟེར་ན། དུས་རྒྱུན་དུ་དེ་ནི་གང་འགྲོ་ན་ཡང་འདྲ། འདུག་ན་ཡང་འདྲ། ཟ་ན་ཡང་འདྲ། འཐུང་ན་ཡང་འདྲ། སྐད་ཆ་བཤད་ན་ཡང་འདྲ་སྟེ། དུས་རྒྱུན་དུ་དྲན་ཤེས་དེ་རང་གི་སེམས་ཀྱི་སྟེང་དུ་ཡང་སེ་ཡང་སེ་བསྐོར་ཡ་དེ། དེ་ནི་ཁོ་རང་རྣམ་རྟོག་རྒྱ་ཡན་དུ་གཏོང་ནས་ཁོ་རང་ག་ན་སོང་ན་ཡང་སོང་། ཅི་བྱས་ན་ཡང་བྱས། དེ་ནི་བཏང་བཞག་པ་མ་ཡིན་པ། ཁོ་རང་དུས་རྒྱུན་དུ་དྲན་ཤེས་དེ་རྒྱུན་དུ་སྐྱོང་ཐུབ་ན། དེ་ནི་དེ་ལ་བརྟེན་ནས་དེ་ནི་སྒོམ་ཡོང་སྐབས་སུ་ལ་ཡང་དྲན་ཤེས་དེ་རང་བཞིན་གྱིས་ཡོང་གི་ཡོད་རེད་མ་གཏོགས། ད་ལྟ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་བསྐྱེད་རྫོགས་གནད་བསྡུས་ཀྱི་ནང་ལ་གསུངས་ཡོད་རེད། དེ་ནི་དེ་གལ་ཆེ་བ་དེ་ཚོ་དེ་ནི་དུས་རྒྱུན་དུ་ང་རང་ཚོ་སྐྱོང་ཐུབ་དགོས་ཀྱི་རེད་མ་གཏོགས། སྐབས་གཅིག་ལ་ངས་ཡག་པོ་ཅིག་བྱེད་ཀྱི་ཡིན་བསམ་ན་དེ་ནི་བཟོ་ཡག་ཡོད་མ་རེད། དེ་ནི་ཁོ་རང་དུས་རྒྱུན་དུ་ང་སྒོམ་པའི་སྐབས་དེ་ནང་ལ་ཡག་པོ་ཅིག་བརྩི་གི་ཡིན། དེ་ནི་མི་སྒོམ་པའི་ཐེངས་ཀྱི་བར་ཐག་ལ་ང་རང་གུ་ཡངས་པོ་ཞིག་བསྡད་ཀྱི་ཡིན་བསམ་ན། དེ་ནི་གུ་ཡངས་ཡག་ཞེ་དྲག་ཡོད་མ་རེད། གུ་ཡངས་པོ་ཟེར་ན་དེ་ནི་ཁོ་རང་རྣམ་རྟོག་གི་རྗེས་སུ་འགྲོ་ཡ། ཉོན་མོངས་པའི་རྗེས་སུ་འགྲོ་ཡ་དེ་མ་གཏོགས་ཞེ་དྲག་ཡོད་མ་རེད་ལ། དེའི་ཕྱིར་ན་ཁོ་རང་ཐུན་གྱི་སྐབས་སུ་ལ་ཡང་རེད་ལ། ཐུན་བར་གྱི་སྐབས་སུ་ལ་ཡིན་ན་ཡང་རེད། དུས་རྒྱུན་དུ་ག་དུས་ཡིན་ན་ཡང་དེ་ནི་ང་རང་གི་སེམས་དེ་ང་རང་གི་དྲན་ཤེས་ཀྱིས་ཏོག་ཙམ་ཏོག་ཙམ་སྐྱོང་ཐུབ་ན། དེ་ནི་དེ་ལ་བརྟེན་ནས་དངོས་གནས་སྒོམ་པའི་སྐབས་ལ་ཡིན་ན་ཡང་དེ་དྲན་ཤེས་དེ་ཡོང་གི་ཡོད་རེད། མ་སྒོམ་པའི་སྐབས་ལ་ཡང་དུས་རྒྱུན་དུ་དྲན་ཤེས་དེ་དྲན་པ་དང་ཤེས་བཞིན་དེ་ཡང་སེ་ཡང་སེ་སེམས་ཀྱི་སྟེང་དུ་ག་དུས་ཡིན་ན་ཡང་དེ་ནི་སྤྱིར་བཏང་གི་སེམས་ལ་བརྟག་དཔྱད་ཡག་པོ་བྱས་ན་དེ་ནི་དུས་རྒྱུན་དུ་དེ་སེམས་མི་དགེ་བའི་དབང་དུ་ཤོར་འགྲོ་གི་ཨེ་འདུག་དེ་ནས་དེ་བཞིན་དུ་ལ་སེམས་ཉོན་མོངས་པའི་དབང་དུ་ཤོར་འགྲོ་གི་ཨེ་འདུག་སེམས་རྣམ་གཡེང་གི་དབང་དུ་ཤོར་འགྲོ་གི་ཨེ་འདུག་ད་དེ་ཚོ་ཡག་པོ་བལྟས་ནས། དེ་འདྲའི་བསམ་བློ་ཡག་པོ་ཅིག་བཏང་ན། དེ་ནས་ད་ལྟ་རིམ་པས་རིམ་པས་ཀྱི་དེ་ནས་ཏིང་ངེ་འཛིན་ཟེར་མཁན་དེ་རིམ་པས་རིམ་པས་ཀྱི་ད་སྤྱིར་བཏང་གི་ང་རང་ད་དུང་ང་རང་ལ་ཡང་དམིགས་བསལ་གྱི་ཉམས་མྱོང་ཟེར་ཞུ་ཡ་ཡོད་མ་རེད་དེ། ཡིན་ན་ཡང་ད་ལྟ་དེ་ཚེ་ཁྱེད་རྣམ་པ་ ཉམས་ལེན་གནང་བའི་སྐབས་དེ་ན་ལ་ང་རང་གི་སྐལ་བ་བཟང་པོ་ག་རེ་བྱུང་ཡོད་རེད་ཟེར་ན། བླ་མ་མང་པོ་གི་གདམས་ངག་ཐོབ་མྱོང་གི་ཡོད་རེད། དེ་ནི་དེ་ཚོ་ང་རང་གི་ཉམས་མྱོང་མེད་ན་ཡང་ད་གདམས་ངག་ཐོབ་སོང་ཟེར་མཁན་འདྲ་པོ་དང་། དེ་ནི་ད་ལྟ་དཔེ་ཆ་མང་པོ་མཇལ་མྱོང་གི་ཡོད་རེད། དཔེ་ཆ་མང་པོ་ཁྲིད་ཡིག་མང་པོ་མཇལ་མྱོང་གི་ཡོད་རེད་ལ། དེ་ནི་དེ་ཚོའི་གི་དེ་གནད་འདྲ་པོ་དེ་ཡ་དེ་དཀོན་མཆོག་ཐུགས་རྗེས་ད་ང་རང་བླ་མ་རྩ་ཆེན་པོ་མཇལ། དཔེ་ཆ་དེ་ཚོ་ལྟ་དུས་དོན་དག་དེ་ཚོ་གོ་གི་ཡོད་རེད། ཡང་དཔེ་ཆ་དེ་ཚོ་ལྟ་དུས་རྒྱ་སྐད་བོད་སྐད་འདྲ་པོ་རྩ་ནས་རེད་ཡོད་མ་རེད། ད་དེ་ང་རང་སྐལ་བ་བཟང་པོ་བྱུང་བ་རེད། དཔེ་ཆ་དེ་ཚོ་སྔོན་མ་ལོ་ཆུང་དུས་ལྟ་མྱོང་བ་དེ་གི། དཔེ་ཆ་གང་དེ་ཀློག་ན་ཡང་ད་དེ་ནང་དེ་ལབ་འདུག་ག་དེ་ནང་དེ་གསུངས་འདུག་ག་གསུངས་ཟེར་ཧ་གོ་གི་ཡོད་རེད་ལ། དེ་ཧ་གོ་བ་ལ་བརྟེན་ནས་དེ་ནས་ཁྲིད་ཡིག་དེ་ཚོ་མང་པོ་མང་པོ་མང་པོ་མཇལ། དེ་ནང་གནད་འགག་དེ་འདྲ་དེ་འདྲ་གསུང་གི་འདུག་ག་དེ་འདྲ་དེ་འདྲ་ཡོད་ད་གི་འདུག་ག་བསམ་བསམ་འདྲ་པོ་ཡོད་པ་དེ་ཚོ་དེ་ནས་བལྟས་ཚེ་ཤོད་ཡོད་ན་ཁྱེད་རྣམ་པ་གི་ཉམས་ལེན་གནང་བའི་སྐབས་སུ་ལ་ཕན་གི་རེད། དེ་ནས་ད་ལྟ་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད་བསམ་པ་འདྲ་པོ་ད་དེ་རིང་འདི་ཞུ་བ་ཡིན་ལ། དེ་རིང་ད་ལྟ་ཆོས་ཐུན་10པ་དེ། ཆོས་ཐུན་10པ་དེ་རེད་བ། ཆོས་ཐུན་10པ་དེ་ལ་ལུས་ཀྱི་གནད་དང་སེམས་ཀྱི་གནད། སེམས་ཀྱི་གནད་བསྡུས་པ་ཅིག་ཡོད་རེད་ལ། བསྡུས་བསྡུས་ཅིག་འདས་པའི་རྗེས་མི་གཅོད། མ་འོངས་པའི་མདུན་མི་བསུ། དེ་ནས་ད་ལྟ་བའི་ཤེས་པ་ལ་བཟོ་བཅོས་མ་བྱས་པར་བཞག་ཟེར་མཁན་ཅིག་གི་ད་དེ་བསྡུས་བསྡུས་ཅིག་དེ་ན་ཡོད་རེད་ལ། དེ་ནས་དེ་དེ་རིང་ཞུ་བ་ཡིན། དེ་དེ་འདྲའི་ཟེར་ནས་དེ་དེ་ཚོ་ཅིག་མ་བརྗེད་པ་ཅིག་ཡིན་གཅིག་མིན་གཅིག་གལ་ཆེ་བ། དེ་ནི་དེ་ལ་སྤྱིར་བཏང་གི་སེམས་ཁྲིད་གནང་། དེ་ནི་སེམས་ངོ་སྐྱོང་། དེ་ཚོ་གལ་ཆེན་པོ་རེད་དེ། ཡིན་ན་ཡང་དང་པོ་དེ་ཚེ་གནས་ཆ་འདྲ་པོ་དེ་ཚེ་དྲན་ཤེས་དེ་བསྟེན་ཚུལ་དེ་ཡག་པོ་ཅིག་བྱུང་ན། དེ་ནི་དེ་གི་ཕན་པ་འདྲ་པོ་ཅིག་ཡོང་གི་རེད་བསམ་གི་འདུག་ལ། དེ་ནི་དེ་དྲན་ཤེས་དེ་ཡག་པོ་ཅིག་སྐྱོང་། དེ་ནི་ད་དེ་དེ་འདྲའི་བྱེད་དུས་དེ་ནི་དེ་ལ། དེ་ནི་ང་རང་ཚོ་དུས་རྒྱུན་དུ་སྤྱིར་བཏང་ག་རེ་གང་གལ་ཆེ་གི་ཡོད་རེད་ཟེར་ན། དེ་ནི་མོས་གུས་སྒོམ་གྱི་མགོ་བོར་གསུངས་པ་བཞིན། མན་ངག་གཏེར་སྒོ་འབྱེད་པའི་བླ་མ་ལ། རྒྱུན་དུ་གསོལ་བ་འདེབས་པའི་སྒོམ་ཆེན་ལ། བཅོས་མིན་མོས་གུས་སྐྱེ་བར་བྱིན་གྱིས་རློབས་གསུངས་པ་ཡིན་དུས། དེ་ནི་སྐབས་སྐབས་ལ་གསོལ་འདེབས་བྱེད། དེ་ནི་ང་རང་ཚོ་སི་ཏུ་པདྨ་ཉིན་བྱེད་ཀྱི་སྒྲིག་བཀོད་ལྟར་དུ། དེ་ནི་ད་ལྟ་དང་པོ་སྔོན་འགྲོ་བཞི། དེ་ནས་བླ་མའི་རྣལ་འབྱོར། དེ་བླ་མའི་རྣལ་འབྱོར་གྱི་རྗེས་ལ་ཡང་ད་བླ་མ་ལ་བྱིན་རླབས་འཇུག་པའི་ཆེད་དུ་ལ། དེ་ནས་དེ་ལ་མར་པའི་བླ་སྒྲུབ། དེའི་རྗེས་སུ་མི་ལའི་བླ་སྒྲུབ། དེའི་རྗེས་སུ་དྭགས་པོའི་བླ་སྒྲུབ། ད་ང་རང་ཚོ་ཀརྨ་བཀའ་བརྒྱུད་ཟེར་ན་ཡང་འདྲ། བཀའ་བརྒྱུད་ཆེ་བཞི་ཆུང་བཞི་གི་དབང་དུ་ཟེར་ན་ཡང་འདྲ། གསོལ་བ་བཏབ་སའི་གི་ཡུལ་ཡོད་ན་མེད་ན་དེ། དེ་ནི་དེའི་རྣམ་པ་གསུམ་དེ་ཡིན་པའི་ཕྱིར་ན། དེ་ནི་དེ་ཚོ་ཉམས་ལེན་གནང་དེ་སྔ་གནང་རེད་ལ། ད་དུང་ཡང་དེ་ནི་དེའི་བླ་མ་དེ་ཚོ་ལ་དད་པ་དང་མོས་གུས་ཡག་པོ་ཅིག་སྐྱེས་ན། དེ་ནི་དེ་ཚོ་གི་བྱིན་རླབས་འཇུག་གི་རེད། དེ་ནི་དེ་བཞིན་དུ་ལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་16པ་གི་སྒྲུབ་ཁང་ནང་ལ་དེ་ནི་ཀརྨ་པ་ཞིག་བླ་སྒྲུབ་དེ་ཡང་བཅུག་མཛད་ཡ་རེད་ལ། དེ་ནི་དེ་ང་རང་ཚོ་གི་བཅུག་པ་རེད། དེ་ནི་དེའི་རྣམ་པ་ལ་ད་ད་ལྟ་མར་པ། མི་ལ། སྒམ་པོ་པ། ཀརྨ་པ་ཞེས་ཏེ་དེའི་རྣམ་པ་གསུམ་གྱི་ཡེ་ཤེས་ཀྱི་བླ་སྒྲུབ་དེ་གསུང་སྐབས་སུ་ལ། དེ་ནི་དད་པ་དང་མོས་གུས་གཙོ་བོ་དད་པ་དང་མོས་གུས་ཡག་པོ་ཅིག་སྐྱེས་ཐུབ་ན། དེ་ཁོང་རྣམ་པ་ལ་གཞན་དང་མ་འདྲ་བ་གི་བྱིན་རླབས་ཡོད་པ་རེད། བྱིན་རླབས་ཡོད་པ་ལ་བརྟེན་ནས་ད་ཁོང་རྣམ་པའི་གི་རྗེས་སུ་ལ་འཇུག་གི་ཡིན། ད་གལ་སྲིད་ཐུབ་ཐུབ་ཅིག་གི་དེ་ནི་གསོལ་བ་བཏབ་པ་ཡིན། དད་པ་དང་མོས་གུས་སྐྱེས་པ་ཡིན་བསམ་པ་ཅིག་བྱས་ན། དེ་ནི་བླ་མའི་བྱིན་རླབས་འཇུག་གི་རེད། བླ་མའི་བྱིན་རླབས་ཞུགས་པ་ལ་བརྟེན་ནས་དེ་ནི་ང་རང་ཚོ་དེ་ཅིག་སེམས་མ་གནས་པ་ཡིན་ན་ཡང་གནས་ཐུབ་པ། སེམས་ཀྱི་སྒོམ་མ་ཐུབ་པ་ཡིན་ན་ཡང་སྒོམ་ཐུབ་པ། དེ་ནི་བརྩོན་འགྲུས་མེད་པ་ཡིན་ན་ཡང་བརྩོན་འགྲུས་སྐྱེ་བ། མོས་གུས་མེད་པ་ཡིན་ན་ཡང་མོས་གུས་སྐྱེ་བ། ད་དེ་འདྲ་ཡོང་གི་ཡོད་རེད་ལ། དེ་ནི་དེ་སྤྱིར་བཏང་གི་བླ་སྒྲུབ་གསུང་སྐབས་ལ་ཡིན་ན་ཡང་འདྲ། དེ་ནི་དེ་བླ་སྒྲུབ་དེ་བླ་སྒྲུབ་སྐབས་སུ་ལ་དད་པ་སྐྱེ་གི་རེད། མོས་གུས་སྐྱེ་གི་རེད། དེ་ནི་དུས་རྒྱུན་དུ་ལ་ཡང་ང་རང་སྐྱིད་པོ་བཏང་གི་ཡིན་བསམ་པ་འདྲ་པོ་མ་ཡིན་པ། དེ་དུས་རྒྱུན་དུ་ལ་ཡང་དེ་ནི་དེ་བླ་མ་དེ་ཚོ་དཔེ་བྱིན་རླབས་ཆེན་པོ་དང་ཐུགས་རྗེ་ཆེན་པོ། དེ་ནི་ང་རང་ཚོ་ད་སྤྱིར་བཏང་གི་ཅིག་ལོ་ཆེན་པོ་ཡིན་ན་ཡང་འདྲ། ལོ་ཆུང་ཆུང་ཡིན་ན་ཡང་འདྲ། ལུས་བདེ་པོ་ཡིན་ན་ཡང་འདྲ། ལུས་མ་བདེ་བ་ཡིན་ན་ཡང་འདྲ། དེ་ནི་འཁོར་བ་དེ་ལ་སྐྱེས་པའི་ཐ་མ་འཆི་ཟེར་མཁན་དེ་ཁོ་རང་འགྲོ་ས་གཅིག་མ་གཏོགས་དེ་ནི་ད་ཡོད་མ་རེད། སུ་ཡིན་ན་ཡང་འགྲོ་ས་གཅིག་མ་གཏོགས་ཡོད་མ་རེད། དེ་ནི་དེ་ད་ང་ཤི་གི་རེད། ཁྱེད་ཤི་གི་མ་རེད། ཁྱེད་ཨ་ཡེ་ཨ་ཡེ་ཅིག་ཟེར་ན་ཤི་གི་མ་རེད་བསམ་སོང་། ཡོད་རེད་ཟེར་ན་ཡོད་མ་རེད། ད་ང་རང་ཚོ་གང་ག་ཨོ་འདས་འགྲོ་མཁན་དེ་སང་ཉིན་ཟེར་མཁན་དེ་འོང་གི་རེད་མ་གཏོགས། ཨོ་དེ་ཨ་ན་རྟག་པར་བཞུགས་འདུག་གི་རེད། ལོ་100་རེད་ན་འདི་ཨ་ན་བཞུགས་འདུག་གི་རེད། ལོ་200་རེད་ན་འདི་ཨ་ན་བཞུགས་ཐུབ་གི་འདུག་ག་ཟེར་མཁན་དེ་རྩ་ནས་ཡོད་མ་རེད་ལ། དེའི་ནང་ནས་དེ་ནི་ད་ལྟ་སྤྱིར་བཏང་གི་ང་རང་ཚོ་མི་ཟེར་མཁན་དེ་ལ་ཚེ་ཐུང་ཐུང་རེད། དེ་འདྲའི་བྱས་ཏེ་ད་ལྟ་དུས་སྐབས་བཟང་པོ་རེད། ད་ལྟ་ཁྱེད་རྣམ་པ་ཏིང་ངེ་འཛིན་དེ་ནི་དེ་ཚེ་དུས་སྐབས་བཟང་པོ་ད་ད་རེས་དེ་ང་རང་ཚོ་གཞན་དུས་སྐབས་བཟང་པོ་ཟེར་གང་ཡང་ཡོད་མ་རེད་དེ། ཆོས་སྒྲུབ་ན་སྒྲུབ་ཐུབ་པའི་དུས་སྐབས་འདྲ་པོ་ཅིག་ད་ཁོ་རང་དེའི་ལས་ཀ་དེ་ཡོད་པ་ཅིག་ཡིན་དུས་དེ་ལ་དེ་ནི་དེ་སྤྱིར་བཏང་དང་པོ་ནས་ཀུན་སློང་ལ་དེ་ང་བླ་མ་ཐག་ཆོད་ཅིག་གི་མིང་ཅིག་ཡོད་ན་འགྲིག་གི་རེད་ཟེར་མཁན་འདྲ་པོ་ཅིག་དང་། ད་ཅིག་ལོ་གསུམ་ཕར་ཕྱིན་ཚར་སོང་ན་དེ་ནི་འགྲིག་གི་རེད་ཟེར་མཁན་འདྲ་པོ་མ་ཡིན་པ། ད་ང་ལོ་གསུམ་ལ་ཨ་ན་བསྡད་དུས་ད་དེ་ལ་འབྲས་བུ་ཅིག་ཡིན་གཅིག་མིན་གཅིག་རེད། ད་ང་རང་གི་མི་ཚེ་དེ་ལ་འདི་བྱེད་ལེ་ཡིན་བསམ་བསམ་བྱས། སང་ཉིན་ལོ་གསུམ་ཚར་དུས་ག་ད་ངས་ལོ་གསུམ་ཨ་ན་བསྡད་ལེ་རེད་ལ། དེ་ལོ་གསུམ་དེ་ངས་འཕྲོ་བརླག་གཏོང་མེད་པ་བསམ་པ་འདྲ་པོ་ཅིག་ཡིན་གཅིག་མིན་གཅིག་དེ་ནི་དེ་ཐུགས་བསམ་བཞེས་ནས་དེ་ཚེ་སེམས་ལ་དྲན་པ་དང་ཤེས་བཞིན་བསྟེན། དུས་རྒྱུན་དུ་ཐུན་གྱི་སྐབས་སུ་ལ་ཡིན་ན་ཡང་རེད། ཐུན་གྲོལ་བའི་སྐབས་སུ་ལ་ཡིན་ན་ཡང་རེད། དེ་ནི་སེམས་དེ་རྒྱ་ཡན་གཏོང་བཞག་ཉན་གི་མ་རེད་གསུངས་ཡོད་རེད། སེམས་དེ་རྒྱ་ཡན་མ་གཏོང་ན་དེ་ནི་ཁོ་རང་བཞིན་གྱིས་ག་ལེ་ག་ལེ་ལྷོད་ཆགས་འོང་རྒྱུ་ཅན་ཅིག་རེད་མ་གཏོགས། དེ་ནི་ད་ཐུན་གྱི་སྐབས་སུ་ལ་དཔེ་བཙིར་དུ་མ་བཙིར་བཙིར། ཐུན་ཚར་དུས་དེ་ལ་ང་སྐྱིད་པོ་བཏང་གི་ཡིན་བསམ་ནས་སེམས་དེ་རྒྱ་ཡན་བཏང་བཞག་ན་དེ་ནི་ཁོ་ལ་དེ་ནི་ཁོ་ལ་འགྲིག་འདྲ་པོ་དེ་བཞག་ཐུབ་ཀྱི་ཡོད་མ་རེད་ལ། དེའི་ཕྱིར་ན་དུས་རྒྱུན་དུ་སེམས་དྲན་པ་དང་ཤེས་བཞིན་ཡག་པོ་ཅིག་བསྟེན་གནང་རོགས་གྱིས། དེ་ནི་ད་དེ་ད་ག་ཟེ་ང་རང་གི་སྐད་ཡིག་གང་ཤེས་ཤེས་འདྲ་པོ་ད་དེ་འདྲ་ཞུ་དེ། དེ་ནི་དེ་རིང་དེ་ཙམ་བྱས་ན་དེ་རིང་ཆོས་ཐུན་10་པ་དེ་རེད་པ། ཆོས་ཐུན་10་པ་དེ་ག་ལེ་ཟེ། དེ་ནི་དེ་སྤྱི་བཏང་གི་དཔེ་ཞིག་གི་གོ་བ་འདྲ་པོ་མ་ཡིན་པ། དེ་ནི་དེ་སེམས་ཀྱི་སྟེང་ན་རྣམ་གྲངས་འདྲ་པོ་དེ་སྐྱེས་ནས་ད་ལུས་གནད་རྣམ་སྣང་གི་ཆོས་བདུན། དེ་ནི་དེ་གི་རྗེས་ལ་དེ་ནི་སེམས་གནས་དེ་ཚོ་དེ་འདྲས་འདུག་ག་བསམ་ནས་དེ་སེམས་ཀྱི་སྟེང་ནས་ཡག་པོ་ངེས་ནས་དེ་ནི་དེ་ང་རང་གི་ག་དུས་བསམ་བློ་བཏང་ན་ཡང་བཏང་ཤེས་པ་ད་དེ་འདྲས་ཀྱི་མཛད་དགོས་ཀྱི་འདུག་ལ། དེ་ནི་དེ་རྟག་པར་དུས་རྒྱུན་དུ་དཔེ་དེ་རྐྱང་རྐྱང་བྱས་བསྡད་པ་མ་ཡིན་པ། དེ་ནི་དེ་སེམས་ཀྱི་སྟེང་ནས་དེ་ཚེ་འཇོག་དགོས་ཀྱི་རེད་པ། ད་ལྟ་མྱོང་ཁྲིད་ཟེར་དུས་ད་ཡིན་གཅིག་མིན་གཅིག་སེམས་ཀྱི་སྟེང་ནས་འཇོག་དགོས་ཀྱི་རེད་ལ། དེ་ནི་དེ་ཚེ་ཐུགས་བསམ་གྱིས་སྒོམ། སྒོམ་ཟེར་མཁན་དེ་ང་རང་ཚོ་གི་བསམ་ན་ད་ཁྱེད་བསྙེན་པ་འདྲ་བགྲང་ཐུབ་ན་ཡག་པོ་རེད་མ་གཏོགས་ད་སྒོམ་ཅིག་ཤེས་ལ་མ་རེད་ཁ་ཤས་བཟོ་སྤྲོད་པ་རེད། དེ་སྒོམ་ཡིན་གཅིག་མིན་གཅིག་ཤེས་དགོས་རེད། དེ་ནས་རང་གི་སེམས་དེ་རང་གིས་བདག་པོ་རྒྱག་རྒྱུ་རེད། དེ་ལ་ཤེས་རྒྱུ་དང་མི་ཤེས་རྒྱུ་གང་ཡང་ཡོད་མ་རེད། རང་གི་སེམས་དེ་ད་ང་རང་གི་སེམས་ང་རང་གི་སེམས་རེད་པ། དེ་ནི་དེ་ཚེ་བདག་པོ་རྒྱག་བདག་པོ་རྒྱག་རྒྱུ་དེ་གལ་ཆེ་ཤོས་དེ་དེ་ནི་ང་རང་གི་སེམས་དེ་བདག་པོ་རྒྱག་ཡ་དེ་གལ་ཆེན་པོ་རེད་པ། འཇིག་རྟེན་གྱི་བྱ་བ་ཡིན་ན་ང་རང་གི་སེམས་དེ་བདག་པོ་རྒྱག་ཡ་དེ་གལ་ཆེ་བ་རེད། ད་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ན། ད་དེ་སེམས་དེ་བདག་པོ་མ་རྒྱག་ན། དེ་ནི་གནས་སྐབས་བསོད་ནམས་ཀྱི་ཚོགས་འདྲ་པོ་ཅིག་བསགས་ཡ་ཡོད་ན་མ་གཏོགས། དེ་ནི་ད་དེ་མ་ཡིན་པས། དེ་ནི་སངས་རྒྱས་ཐུབ་ཀྱི་རེད་པས་ཟེར་ན། ད་སྒོམ་མ་རྒྱག་ན་སངས་རྒྱས་ཐུབ་ཡ་ཡོད་མ་རེད། དཔེ་ཆ་བལྟས་ན་ཡང་ཕན་གྱི་ཡོད་མ་རེད། དེ་ནི་ད་དེ་ང་རང་ལ་ཡང་ཉམས་མྱོང་ཡོད། ང་རང་གི་ཉམས་མྱོང་ད་ང་རང་གི་དེ་འདྲའི་ཅིག་བསམ་བློ་གཏོང་དུས་དེ་ལ་སྐྱ་ཡི་བཙུན་པ་གི་དབང་དུ་བྱས་ན་ད་ང་རང་ཁམས་གྲགས་གྲགས་འདྲ་པོ་ད་ངས་ཅིག་ཁྲིམས་253་བསྐལ་པ་སྔ་མོའི་གི་དགེ་བའི་བཤེས་གཉེན་ནང་བཞིན་ཅིག་གི་ངས་གདམས་པ་གསུང་ཐུབ་ཡོད་རེད་པས་ཟེར་ན་ཡོད་མ་རེད་དེ། ཡིན་ན་ཡང་ད་ཅིག་རྩ་བ་བཞི་དང་ཆུང་དེ་ཡིན་གཅིག་མིན་གཅིག་ད་ང་རང་གི་སྤང་གི་ཡིན། ཡག་པོ་ཅིག་བྱས་ནས་གྲྭ་པ་ཟེར་མཁན་དེ་བྱེད་ཀྱི་ཡིན་བསམ་ནས་དེ་ནས་སེམས་ཀྱི་ཀུན་སློང་རྣམ་པར་དག་པའི་སྒོ་ནས་དེ་ནས་དེ་མ་ཉམས་པ་ཅིག་སྐྱོང་ནས་ད་ཅིག་དེ་འདྲ་བྱེད་ཡ་རེད་དེ། ཡིན་ན་ཡང་དེ་ལ་བརྟེན་ནས་ཨོ་ད་སང་ཉིན་ཤི་བའི་སྐབས་སུ་ལ་ང་ད་ཐར་པ་ལ་ག་འདྲ་ཡིན་ན་ཐོབ་གི་འདུག་ག་བསམ་པ་ཅིག་དེ་ཚེ་དཀའ་ལས་ཁག་པོ་ད་ང་རང་བསོད་ནམས་ཀྱི་ཚོགས་ཀྱིས་རྫོགས་ཀྱི་ཡོད་རེད་པ་མ་གཏོགས་དེ་ལ་མི་འདུག་དེ་ནས་དེ་བཞིན་དུ་ལ་ང་རང་གི་བསོད་ནམས་ཀྱི་ཚོགས་བསགས་པའི་ཆ་ནས་ཡིན་ན་ད་ཅིག་ང་རང་ལ་ག་རེ་ཡོད་པ་དེ་དེ་ནས་གཙུག་ལག་ཁང་བཞེངས་ཟིན་ཡིན་ན་ཡང་འདྲ། དགེ་འདུན་གྱི་སྡེ་སྐྱོང་ཟིན་ཡིན་ན་ཡང་འདྲ། ད་དེ་ལ་བསམ་བློ་དེ་ནས་གཞན་དག་སྣེ་གཅིག་མེད་པ་ལ་ད་བསོད་ནམས་ཀྱི་ཚོགས་བསགས་པའི་སྟེང་བཏང་བ་རེད། བཏང་བ་རེད། དེ་ཡིན་ན་ཡང་དེ་བསོད་ནམས་ཀྱི་ཚོགས་བསགས་ཐུབ་ཀྱི་ཡོད་ཀྱི་རེད་པ། བསམ་པར་གྱིས་མ་གཏོགས། ད་ང་རང་འདི་བྱས་ནས་ད་ང་རང་སང་ཉིན་ཤི་དུས་ང་ལ་གདེང་འདི་འདྲས་ཀྱི་ཐོབ་ཀྱི་འདུག་ག་བསམ་པ་ཅིག་ཡོང་ཐུབ་ཀྱི་མི་འདུག་དེ་ནས་དཔེ་ཆ་ལྟ་བའི་གི་དབང་དུ་བྱས་ན་ད་དཔེ་ཆ་ཉིན་མཚན་བྱས་ནས་ད་ང་རང་ཆུང་ནས་ད་བར་དུ་བལྟས་ཡ་རེད། བལྟས་ནས་བལྟས་ཚེ་ཤེས་ཡ་རེད། ཤེས་ཡ་རེད། དེ་ཡིན་ན་ཡང་ད་དེ་ང་དཔེ་ཆ་དེ་ཤེས་སོང་། ང་སང་ཉིན་ཤི་བའི་སྐབས་སུ་ལ་ང་གདེང་འདི་ཐོབ་ཀྱི་འདུག་ག་བསམ་པ་དེ་ཡོང་ཐུབ་ཀྱི་མི་འདུག་ལ། ད་ང་རང་གི་འདི་འདྲའི་ཅིག་བསམ་བློ་གཏོང་ད་ང་རང་ལ་ཡོད་མ་རེད་དེ། ད་ཅིག་སེམས་ཀྱི་སྟེང་ནས་བསམ་བློ་ཡག་པོ་ཅིག་བཏང་ནས་སྒོམ་ཅིག་བརྒྱབ་ན། ད་ང་རང་སང་ཉིན་དངོས་གནས་ཤི་བའི་སྐབས་སུ་ལ་ད་སྐྲག་མི་དགོས་སེམས་ཅིག་གི་གདེང་ཅིག་ཐོབ་ས་རེད་པ་བསམ་བསམ་འདྲ་པོ་ཅིག་ཐོབ་དགོས་ས་རེད་པ་བསམ་བསམ་འདྲ་པོ་ཅིག་ད་ང་རང་དེ་ཡོད་མ་རེད། དེ་ཡིན་ན་ཡང་དེ་ཐོབ་ས་ཡོད་རེད་པ་བསམ་བསམ་འདྲ་པོ་ཅིག་ཡོང་གི་འདུག་ལ། དེ་ནི་དེ་ཡིན་གཅིག་མིན་གཅིག་དེ་ང་རང་ཚོ་དངོས་གནས་གལ་ཆེ་བ་གནས་སྐབས་ཀྱི་ཤི་བའི་སྐབས་ལ་ཡིན་ན་ཡང་རེད། དེ་མ་ཡིན་པ་ང་རང་དེ་ནི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་ད་ང་རང་ཅིག་འཇིག་རྟེན་ཐ་མལ་པའི་ལུས་རྟེན་ལ་མ་ལུས་པ་ཅིག་ཡིན་གཅིག་མིན་གཅིག་ད་སོང་ནས་ཅིག་མ་འོངས་པ་ལ་འབྲས་བུ་ཅིག་ཐོབ་དགོས་ཀྱི་ཡོད་དུས། དེ་ལ་དེ་ནི་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དེ་ཅིག་ད་སེམས་དེ་བདག་པོ་བརྒྱབ་ནས་སེམས་དེ་ལ་དེ་ནི་གནད་དུ་བསྣུན་ནས་ཅིག་བྱས་ན་དེ་ནི་དེ་ལ་བརྟེན་ནས་འབྲས་བུ་ཅིག་ཡོང་གི་ཡོད་ས་རེད་པ་བསམ་བསམ་འདྲ་པོ་ཅིག་མ་གཏོགས། དེ་ནི་ད་གཞན་དག་གི་ཞེ་དྲག་ཕན་ཐོགས་ས་མ་རེད་པ་བསམ་བསམ་འདྲ་པོ་ད་དེ་འདྲས་ཀྱི་སྣང་བ་ཤར་གི་འདུག་ལ། དེ་སྲིད་དུ་ཡིན་གཅིག་མིན་གཅིག་སེམས་དེ་བདག་པོ་ཡག་པོ་ཅིག་རྒྱག་དེ་ནི་དེ་ཡང་ཅིག་དེ་སེམས་དེ་སྒོམ་པའི་སྐབས་ལ་དེ་ཅིག་ འཁྲུག་པ་བརྒྱབ་བསྡད་པ་འདྲ་པོ་མ་ཡིན་པ། ཡང་རྣམ་རྟོག་ཅིག་སྐྱེས། ཡང་རྣམ་རྟོག་ཅིག་སྐྱེས་ཚར་སོང་། ད་བྱུང་མ་སོང་ཨ་ཁ། ད་རྣམ་རྟོག་ཅིག་སྐྱེས་ཚར་སོང་། ཨ་ཁ་ད་བྱུང་མ་སོང་། ད་ང་ལ་འོང་ས་མ་རེད། ང་སྡུག་པོ་རེད་བསམ་པ་འདྲ་པོ་མ་ཡིན་པ། དང་པོ་ནས་ཕར་ལྷོད་པོ་ཅིག་བཞག་ན་དེ་ནི་རང་བཞིན་གྱིས་ལྷོད་པོ་ཡོང་གི་རེད་ལ། དེ་ནི་དེ་ཁ་ཤས་ཆོས་ཉམས་འཁོར་ཟེར། དེ་ནི་དེ་ཟེར་དུས་དེ་ནི་དེ་རྣམ་རྟོག་ཅིག་སྐྱེས། ད་ང་བྱུང་མ་སོང་། རྣམ་རྟོག་ཅིག་ཡང་སྐྱེས་ཚར་སོང་། ཡ་ད་བྱུང་མ་སོང་བསམ་ནས་དེ་འདྲས་བྱས་ན་ཞེ་དྲག་ཕན་གི་མི་འདུག་བ། དང་པོ་ནས་དེ་ནི་ད་ལྟ་རེད་དེ་ནི་དྲན་ཤེས་དེ་ཡག་པོ་ཅིག་སྐྱོང་ནས་ལྷོད་པོ་ཅིག་བཞག་ན་དེ་འདྲས་འཐབ་དགོས་ཀྱི་ཡོད་མ་རེད། འཛིང་དགོས་ཀྱི་ཡོད་མ་རེད། དེ་ནི་ལྷོད་པོ་ཅིག་བཞག་ཆོག་གི་ཡོད་རེད། དེ་ནི་དེ་རིང་དེ་ཙམ་ཞུ། འདི་ཆོས་དཀོན་མཆོག་གསུམ་གྱི་ནང་ནས་ད་ཞུ་ཡོང་སྐབས་སུ་ལ་ད་ང་རང་ཚོ་